མཚོན་པ་དར་ཐག་ཕྱག་རྒྱ་གར་གྱི་སྒོ་གསུངས་པ་རེད། དེ་པས་དངོས་གནས་གསང་སྔགས་རླུང་གི་སྒོ་བཞི་ཟེར་བྱས་ནས། དངོས་གནས་དྲང་གནས་ཀྱི་དེ་ཅིག་ཕྱག་རྒྱ་འདྲ་པོ་དང་མདུང་མདུང་ཕུར་ཕུར་དང་འཆམ་རྒྱག་ཡ་དང་དེ་འདྲ་ཅིག་དེ་འདྲའི་བྱེད་བྱེད་ཀོག་ཀོག་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་རེད། བསམ་གྱིས་མི་ཁྱབ་པའི་གལ་ཆེན་པོ་རེད། དེ་ཡག་པོ་རེད། ཡིན་ན་ཡང་དེ་ལ་དེ་ནི་རྦད་དེ་སྐྱབས་འགྲོ་མེད་ན་དེ་ཕྱི་པ་ཤར་འགྲོ་གི་ཡོད་རེད་ད། ག་འདྲའི་གི་ཕྱག་རྒྱ་ཡག་པོ་ཅིག་བྱས་ན་ཡང་དེ་ཕྱི་པ་ཤར་འགྲོ་གི་ཡོད་རེད། རྡོ་རྗེ་དྲིལ་བུ་ག་འདྲའི་རྫིག་པོ་ཅིག་ཁུར་ན་ཡང་དེ་ཕྱི་པ་ཤར་འགྲོ་གི་ཡོད་རེད། ཕྱི་པའི་ཆོས་ཤར་འགྲོ་གི་ཡོད་རེད་མ་གཏོགས་ནང་པའི་ཆོས་ཁྱོན་ནས་ཤར་ཐུབ་ཀྱི་ཡོད་མ་རེད། བྱས་ཙང་དེ་སྐྱབས་འགྲོ་དེ་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། ཁ་སང་ངས་ཨིན་ཇི་ནང་ལ་བཤད་པ་ཡོད། བོད་སྐད་ནང་ལ་བཤད་པ་ཞིག་དྲན་གྱི་མི་འདུག་དེ་ད་དེ་འདྲ་རེད། བྱས་ཙང་དེ་སྐྱབས་འགྲོ་དེ་བྱས་དེ་སྐྱབས་འགྲོ་གི་ད་རྩ་བ་འདྲ་པོ་དེ་ངེས་འབྱུང་རེད་འདུག་བ། ངེས་འབྱུང་དེ་ཡག་པོ་ཅིག་མེད་ན། འཁོར་བ་ལ་ངེས་པར་འབྱུང་བའི་བློ་ཅིག་མེད་ན། ང་ཚོ་ཚང་མ་རེད། ང་ཚོ་ཚང་མ་ད་ཁྱེད་རང་ཚོ་ཚང་མ་ལ་ད་ངས་ཞུ་ཕོད་ཀྱི་མ་རེད་དེ། ང་དང་ང་འདྲ་བ་ཚང་མ་དེ་འདྲ་རེད་བ། ངེས་འབྱུང་ཁྱོན་ནས་མེད་པས་དེ་སྐྱབས་འགྲོ་བྱེད་ཁ་བྱེད་ཀྱི་ཡོད་རེད། ངེས་འབྱུང་ཁྱོན་ནས་མེད་པའི་སྐྱབས་འགྲོ་བྱས། ངེས་འབྱུང་ཁྱོན་ནས་མེད་པའི་སེམས་བསྐྱེད་བྱས། ངེས་འབྱུང་ཁྱོན་ནས་མེད་པའི་དེ་ནི་ཅིག་རྡོར་སེམས་སྒོམ་བཟླས། དེ་ག་ནང་བཞིན་གྱི་བླ་མའི་རྣལ་འབྱོར། མཎྜལ་འབུལ་བ་དེ་འདྲ་འདྲ་མི་འདྲ་མང་པོ་ཅིག་བྱས་ན་ཡང་བྱེད་བྱེད་ཀོག་ཀོག་ཚང་མ་དེ་ནི་ད་བྱིས་པའི་རྩེད་མོ་དང་འདྲ་བ་ཡིན་གསུངས་འདུག་བ། བྱིས་པའི་རྩེད་མོ་དང་འདྲ་བ་ཟེར་ཡ་དེ་ག་རེ་ཟེར་ན། དེ་ལ་ག་རེ་ཟེར་དགོས་རེད། དེ་རེད་བ། སྐྱབས་འགྲོ་ཁྱོན་ནས་ཡོང་ཤེས་ཀྱི་ཡོད་མ་རེད་བ། ངེས་འབྱུང་མེད་པའི་སྐྱབས་འགྲོ་ཡོང་ཤེས་ཀྱི་མ་རེད་བ་དེ། ད་ཡང་སྤྱིར་བཏང་གི་ད་ཅིག་གི་འཇིག་རྟེན་པའི་ཅིག་སྐྱབས་འགྲོ་ཟེར་དགོས་རེད། དེ་འདྲའི་འདྲ་བོ་ཡོང་སྲིད་ཀྱི་རེད། ཡིན་ནའི་འཇིག་རྟེན་ལས་འདས་པའི་སྐྱབས་འགྲོ་དེ་ཁྱོན་ནས་ཡོང་སྲིད་ཀྱི་མ་རེད་བ། བྱས་ཙང་དེ་ནི་སྐྱབས་འགྲོའི་ངོ་བོ་ཨི་ཐི་བ། གཤིས་ལས་བྱུང་བའི་དད་པའོ་གསུངས་པ་རེད། སྐྱབས་འགྲོའི་ངོ་བོ་དེ་ག་རེ་རེད་ཟེར་དུས་ཨི་ཐི་བ་གསུངས་ནས་འདི་རེད་ཟེར། ད་ཏིག་ཏིག་ངོ་མ་དེ་ག་རེ་རེད་ཟེར་ན། ཨ་ནི་གཤིས་ལས་བྱུང་བའི་དད་པའོ་གསུངས་ནས། དད་པ་ཟེར་དུས་ཙམ་པ་ད་པས་ག་ཟེར་དགོས་རེད། ད་མྱ་ངན་ལས་འདས་པའི་ཕྱོགས་སུ་དད་པ། འཁོར་བ་དེ་དེ་ནས་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་ཡི་གཙོ་བོར་ཡིན་པའི་ཕྱོགས་ལ་ད་ངེས་ཤེས་ཡོད་པའི་ཆ་ནས་དད་པ་ཟེར་གྱི་རེད་བ། ད་འཁོར་བ་ལ་དད་པ་ཟེར་ན། ཆོས་སྐད་ནང་ལ་སྐད་ཀྱི་ནང་ལ་འདྲ་ཆགས་པོ་རང་མི་འདུག་བ། འཁོར་བ་ལ་དད་པ། མྱང་འདས་ལ་དད་པ་ཟེར་ན་འདྲ་ཆགས་པོ་རང་མི་འདུག་བ། དེ་ཡིན་ན་ཡང་ང་རང་ཚོ་འདི་རེད་བ། ག་རེ་ཟ། གསོལ་འདེབས་ནང་ལ་ད་ལྟ་རྒྱལ་དབང་རྗེ་ཡིན་པ་ཡོད་ཅིག་གིས་གསུངས་འདུག་བ། མར་འཁོར་བ་ལ་བལྟས་ནས་དེ། མར་འཁོར་བ་ལ་བསམ་ནས་སྐྱབས་སུ་མཆི། ཡར་མྱང་འདས་ལ་བསམ་ནས་སྐྱབས་སུ་མཆི་ཟེར་གསུངས་འདུག་བ། སྐྱབས་སུ་མཆི་ཡོད་དེ་གསུང་དགོས་ཡ་དེ། འཁོར་བ་ལ་སྐྱབས་སུ་མཆི་ཟེར་དགོས་ཡ་གསུང་ཡ་ཡོད་མ་རེད་དེ། ཡིན་ན་ཡང་འཁོར་བ་འདི་དངོས་གནས་དྲང་གནས་ཀྱི་མ་རིག་པའི་དུག་གསུམ་སྡུག་བསྔལ་གྱི་རྒྱུ་བྱས་ནས་དེ་ནི་འཁོར་བའི་སྡུག་བསྔལ་དེ་ཡོང་བ་རེད་འདུག་བསམ་པའི་ངེས་ཤེས་དེ་ལ། དེ་ནི་ད་ངེས་ཤེས་དེ་ད་རྟ་འདྲ་མ་སོང་ན་རྟ་མཆོག་ཏུ་གྱུར་པ་དེ་ཡིན་པ་རེད། བྱས་ཙང་དེ་ལ་བསམ་བློ་བཏང་ནས་ཨ་ནི་དེ་ལ་སྐྱབས་སུ་མཆི་ཟེར་རེད་བ། དེ་ལ་དད་པ། དེ་ལ་དད་པ་དགོས་ཀྱི་ཡོད་རེད། དད་པ་ཟེར་མཁན་དེ་གཙོ་བོ་ཕྱིར་ཕར་ཐུག་བྱས་ན་ཡིད་ཆེས་རེད་བ། ཡིད་ཆེས་རང་རེད། ཡིད་ཆེས་དགོས་ཀྱི་ཡོད་རེད། ད་ང་ཚོ་ལ་ཡིད་ཆེས་དེ་ཡོད་མ་རེད། ཅིག་དཔེ་ཆ་ཤེས་མཁན་ཡིན་ན་ཡང་ཡིད་ཆེས་ཡོད་མ་རེད། དཔེ་ཆ་མ་ཤེས་མཁན་དེ་ལ་ཡིད་ཆེས་ག་ནས་ཡོད། དཔེ་ཆ་མི་ཤེས་མཁན་ད་རུང་ཡག་ཡག་ཡག་རེད། ད་རེས་ཁ་སང་དཔེ་ཆ་ཤེས་མཁན་ལས་དེ་དཔེ་ཆ་མི་ཤེས་མཁན་དེ་དཔེ་ཆ་ཡག་ཡག་ཡག་འགྲོ་གི་རེད། ད་དཔེ་ཆ་ཤེས་མཁན་གྱི་ཡིད་ཆེས་དེ་ཡིད་ཆེས་ཚང་མ་འཁྲུགས། དེ་ནི་ཅིག་བཤད་རྒྱུའི་ནང་ལ་དཔེ་ཁོ་རང་ཐུག་པ་འདྲ་མ་སོང་ན་དཔེ་བོས། དེ་ནི་འཐོར། དེ་ག་གེ་བཤད་བསྡད་ཡ་དེའི་ནང་དེ་ལ་དེ་ནི་འབྱར་སོང་དུས་འཁོར་སོང་དུས་ཙམ་པ། དེ་དཔེ་ཆ་ཤེས་པ་དང་མ་ཤེས་པ་བྱས་ན་དཔེ་ཆ་མ་ཤེས་པ་ག་མེད་འགྲོ་བསམ་དགོས་ཡ་དེ་འདྲ་འདུག་ཨ། འོ་དེ་འདྲའི་དེང་སང་ད་དྲ་ལམ་ཐོག་ནས་ཡག་པོ་ཞིག་ཧ་གོ་གི་འདུག་ཨ། ང་ཚོ་མང་ཆེ་བས་ཀྱི་ད་ལོག་ལྟ་བྱེད་མཁན་དེ་མང་པོ་ཡོང་གི་འདུག་ཨ། བླ་མ་ལ་ལོག་ལྟ། ཆོས་ལ་ལོག་ལྟ། ཚེ་འདི་དང་ཕྱི་མ་མེད་ཟེར་ནས་འདི་ཕྱི་ལ་ལོག་ལྟ། ལས་རྒྱུ་འབྲས་ལ་ལོག་ལྟ། ད་ག་རེ་ཡིན་ནའི་ཚང་མ་ལོག་ལྟ་རེད་འདུག་བ། ཆོ་ག་ཕྱག་ལེན་ལ་ལོག་ལྟ། རེད་པ། ཆོ་ག་ཕྱག་ལེན་ལ་ལོག་ལྟ། མཚམས་བསྙེན་སྒྲུབ་ལ་ལོག་ལྟ། དེ་ལོག་ལྟ་ཤ་སྟག་ཡོང་གི་འདུག་ད་འདི་ལོག་ལྟ་བྱེད་མཁན་འདི་ཚོ་དེ་མི་ལྐུགས་པ་རེད་པས་ཟེར་ན་ལྐུགས་པ་མ་རེད་ད། ཁོ་ཚོ་དཔེ་མི་སྲིད་དཔེ་ཆ་མཁས་པ་རེད། ཁོ་ཚོ་དེ་དཔེ་མི་སྲིད་ཀྱི་དཔེ་ཆ་མཁས་པ་རེད། དཔེ་མི་སྲིད་ཀྱི་དེ་ཟླ་བ་མང་པོ་ལོ་མང་པོ་ལ་སློབ་སྦྱོང་བྱས་མྱོང་མཁན་ཤ་སྟག་རེད། འོ་དེ་ཚོ་དེ་འདྲས་བྱས་ཡོང་དུས་ཙམ་པ་ད་དེ་འདྲས་ལ་བསམ་བློ་བཏང་དུས་ཙམ་པ་དཔེ་སེམས་པ་ཕམ་ཡ་རེད་འདུག་བ། ཆོས་བྱས། ཆོས་བཤད་སྒྲུབ། བཤད་སྒྲུབ་ཟེར་ན་ད་སྒྲུབ་པ་ཡི་བྱས་ཡོད་ཀྱི་རེད། ཡིན་ན་ཡང་བཤད་པ་དེ་འདྲས་ཡག་པོ་བྱས་ནས་ད་ཐ་མ་འདྲ་པོ་དེ་འདྲས་ཅིག་ལ་ཐུག་ན་དཔེ་བསགས་པ་རེད་བསམ་པ་འདྲ་པོ། བློ་ཕམ་པོ་འདྲ་པོ། སེམས་པ་སྐྱོ་པོ་འདྲ་པོ་ཞེ་པོ་ཡོང་གི་འདུག་བ། འོ་ད་དེ་ཚོ་ཚང་མ་ག་འདྲས་བྱས་ནས་ཡོང་དགོས་པ་རེད་ཟེར་དུས་ཙམ་པ་ད་ཡིད་ཆེས་མེད་པ་དེ་ལ་བརྟེན་ནས་ཡོང་དགོས་པ་རེད། ཡིད་ཆེས་བྱེད་རུང་གི་མ་རེད་ཟེར་གྱི་ཡོད་རེད་ད། མཁས་པ་འདི་ཚོས་ཟེར་ཡ་ལ་ཡིད་ཆེས་བྱེད་རུང་གི་མ་རེད། ཡིད་ཆེས་བྱེད་ཟེར་ཚོ་ལྐུགས་པ་རེད། རེད་པ། ཡིད་ཆེས་བྱས་ཏེ་ཁྱོན་ནས་ཡོད་མ་རེད། ཡིད་ཆེས་བྱས་ནས་ཆོ་ཡོད་མ་རེད་ཟེར། འོ་ན་ག་རེ་བྱེད་དགོས་རེད་ཟེར་ན་བརྟག་དཔྱད་བྱེད་དགོས་རེད་ཟེར། བརྟག་དཔྱད། ག་འདྲ་བརྟག་དཔྱད་བྱེད་དགོས་རེད། སོ་སོ་ཨ་ལས་ག་ཡི་མ་ཤེས་པའི་བརྟག་དཔྱད་བྱེད་ག་རེ་ཡོད་རེད། བརྟག་དཔྱད་དངོས་གནས་བྱེད་དགོས་ན་ང་དང་ང་འདྲ་བ་ལས། ང་དང་ང་འདྲ་བ་ལས་གཞན་དང་གཞན་གྱིས་ཤེས་པར་མི་འགྱུར་རོ། གང་ཟག་གང་ཞིག་གིས་ཤེས་པར་མི་འགྱུར་རོ་གསུངས་ནས། རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་བ། ང་དང་ང་འདྲ་བ་ལས་གསུངས་འདུག་སངས་རྒྱས་ཁོང་རང་འདྲ་པོ་དེ་འདྲ་ཡིན་ན་བརྟག་དཔྱད་བྱས་ན་འགྲིག་གི་རེད་གསུངས་པ་རེད་པ། ག་རེ་ཟེར་ན་སངས་རྒྱས་ཁོ་རང་ཐུགས་སངས་རྒྱས་ཚར་རེད་པ། སངས་རྒྱས་ཚར་མཁན་གྱི་མི་གིས་བརྟག་དཔྱད་བྱས་ན་དེ་ཡག་པོ་རེད། རང་ཁྱོན་ནས་མ་རིག་པའི་ལིང་ཏོག་གིས་བསྒྲིབས་ནས་བསྡད་དུས་ཙམ་པ་ད་བརྟག་དཔྱད་བྱས་ཟེར་བརྟག་དཔྱད་ག་རེ་བྱེད་རྒྱུ་ཡོད་རེད། སོ་སོ་ཨ་ལས་དང་པོ་ག་ཡི་མི་ཤེས་པའི་བརྟག་དཔྱད་བྱེད་ཀྱི་དུས་ད་མི་ཤེས་པ་ཅིག་གིས་བརྟག་དཔྱད་བྱས་ན་མི་ཤེས་པ་རང་རེད། དེ་ད་ག་རེད། དེ་ལ་བརྟག་དཔྱད་བྱེད་ཡ་ག་ཡི་མི་འདུག་བ། མི་ནད་པ་ཤི་གྲབས་བྱེད་མཁན་ཞིག་གི་རྩར་འགྲོ་ན་ཌོག་ཊར་ཅིག་འགྲོ་དགོས་རེད་མ་གཏོགས་པའི་ཌོག་ཊར་མ་འགྲོ་བའི་མི་གཞན་ང་འདྲ་པོ་ཅིག་ཨེམ་ཆི་ཁྱོན་ནས་མ་ཤེས་མཁན་ག་ག་ཡི་མི་ཤེས་མཁན་ཅིག་མི་ནད་པ་ཤི་གྲབས་བྱེད་མཁན་དེ་གྲི་ཁུར་ནས་གཏུབ། དེ་ངས་བརྟག་དཔྱད་བྱེད་ཀྱི་ཡིན་ཟེར་ནས་མགོ་ཕར་གཏུབ་སྣ་ཁུག་གཏུབ་ཨམ་ཅོག་གཏུབ་བྱས་ནས་ག་པར་ཡོང་གི་རེད། མི་ཤི་ཚར་རེད། མི་ཤི་གྲབས་བྱེད་དུས་འདི་ལ་ད་རུང་སྡུག་རུ་བཏང་ནས་ཨ་ཚ་ཨ་ན་བཏང་ནས་ན་ཚ་བཏང་སྡུག་རུ་བཏང་ཡ་གནས་ཚུལ་སྡུག་རུ་བཏང་གི་རེད་མ་གནས་ཚུལ་ཡག་འགྲོ་གི་མ་རེད་བ། ག་རེ་ཟེར་ན་ང་ཨེམ་ཆི་མ་རེད་བ། ཨེམ་ཆི་ཅིག་ཡོང་ནས་བྱེད་དགོས་ཀྱི་ཡོད་རེད་བ། དེ་ནང་བཞིན་རེད། དཔེར་ན་ཆོས་ཐམས་ཅད་ཀྱི་གནས་ལུགས་འདི་ལ་བརྟག་དཔྱད་བྱེད་དགོས་ཡ་ཅིག་ཡིན་ནས་སེམས་ཏེ། དེ་བརྟག་དཔྱད་བྱེད་དགོས་ཡ་ཅིག་ཡིན་ནས་སེམས་ཏེ་བརྟག་དཔྱད་བྱེད་དགོས་ན་སངས་རྒྱས་རང་གིས་བརྟག་དཔྱད་གནང་དགོས་ཀྱི་ཡོད་རེད། སངས་རྒྱས་ཀྱིས་བརྟག་དཔྱད་གནང་ནས་འགྲིག་འདུག་བས་འགྲིག་མི་འདུག་བརྟག་དཔྱད་གནང་ནས་ང་དང་ང་འདྲ་བ་ལས་གང་ཟག་ཚོས་གང་ཟག་གིས་མི་འཐེང་ངོ་གསུངས་འདུག་བ། དེ་འདྲ་བོ་རེད། ཚོད་ཟེར་དུས་གང་ཟག་གི་ཚོད་ཟེར་དུས་ཙམ་པ་ག་རེ་ཡིན་ན་ཡང་གནས་ལུགས་ག་རེ་ཡིན་ན་ཡང་དེ་ཚོ་ཚང་མ་ཚོད་ཐིག་གི་མ་རེད་གསུངས་པ་རེད་པ། དེ་འདྲ་ཡིན་དུས་ཙམ་པ་ད་ང་ད་ལྟ་ངས་བཤད་ཡ་དེ་དངོས་གནས་དྲང་གནས་ཡིད་ཆེས་ཟེར་ཡ་དེ་ཡིད་ཆེས་བྱེད་ས་དེ་ག་འདྲ་ཅིག་ལ་བྱེད་དགོས་རེད་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་ནི་རྗེས་འཇུག་མཁས་པ་པཎྜི་ཏ་གྲུབ་པ་མཁས་གྲུབ་གཉིས་ལྡན་གྱི་དེ་ནི་དཔེ་དེ་རྒྱ་གར་གྱི་སློབ་དཔོན་མང་པོ་ཡོད་རེད། བོད་ཀྱི་སློབ་དཔོན་མང་པོ་ཡོད་རེད། དེ་ཚོ་དཀའ་ལས་བརྒྱབ་ནས་སྒོམ་བརྒྱབ་ནས་ལོ་མང་པོ་སྒོམ་བརྒྱབ་ལོ་མང་པོ་ཕྱག་དཔེ་གཟིགས་ལོ་མང་པོ་དེ་བྱས་ནས་གཏན་ལ་ཕབ་ནས་ཡོད་པ་དེ་ལ་ཡིད་ཆེས་བྱེད་དགོས་ཀྱི་ཡོད་རེད་ད། གཏན་ལ་ཕབ་ནས་ཡོད་པ་དེ་ལ་ཡིད་ཆེས་བྱས་བཞག་ན་དེ་འགྲིག་གི་ཡོད་རེད། ང་ཚོ་ལ་ལས་སྟབས་བདེ་པོ་བཟོས་བཞག་ཡོད་རེད། ང་ཚོ་ལ་སྟབས་བདེ་པོ་བཟོས་བཞག་ཡོད་རེད། དཀའ་ལས་དེ་ཁོ་རང་ཚོས་བརྒྱབ་ཡོད་རེད། དཀའ་ལས་དེ་ཁོ་རང་ཚོས་བརྒྱབ་པ་རེད། ཏི་ལོ་པས་བརྒྱབ་ཡོད་རེད། ནཱ་རོ་པས་བརྒྱབ་ཡོད་རེད། མར་པས་བརྒྱབ་ཡོད་རེད། མི་ལས་བརྒྱབ་ཡོད་རེད། རྗེ་སྒམ་པོ་པས་བརྒྱབ་ནས་ཡོད་རེད། དེ་ག་ནང་བཞིན་གྱི་དེ་ཁོ་རང་ཚོ་གི་གཏན་ལ་ཕབ་ནས་ཡོད་པ། དངོས་གནས་དྲང་གནས་ཀྱི་རྒྱ་གར་གྱི་པཎ་གྲུབ་རྣམ་པས་གཏན་ལ་ཕབ་ནས་ཡོད་པ། སངས་རྒྱས་ཀྱིས་ཁོ་རང་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་བདུད་རྩི་ལྟ་བུའི་ཆོས་ཤིག་བདག་གིས་རྙེད་གསུངས། ད་དེ་མ་བསྟན་གྱི་ཡིན་གསུངས་ནས་དེ་སུ་ལ་བསྟན་ཀྱང་གོ་བར་མི་འདུག་གསུངས་པ་རེད། མ་ཤེས་པའི་གཞུག་གུ་འདི་བསྟན་པ་རེད་བ། བདེན་པ་བཞིའི་ཆོས་འཁོར་བསྐོར་ནས་སྡུག་བསྔལ་གྱི་བདེན་པ་རེད་ད། རེད་བ། འཁོར་བ་ཟེར་ཡ་དེ་སྡུག་བསྔལ་གྱི་བདེན་པ་རེད་འདུག་ཁྱེད་རང་ཚོས་ཧ་གོ་གི་མི་འདུག་ངས་ཧ་གོ་སོང་གསུངས་པ་རེད་བ། དེ་བྱས་ཙང་ད་དེ་ལ་ཡིད་ཆེས་གྱིས་གསུང་གི་ཡོད་རེད་བ། བྱས་ཙང་མཚན་མདོ་དང་མདོ་མང་པོའི་ནང་ལ་ཡིད་མི་ཆེས་ས། ཐེ་ཚོམ་གྱི་བློ་ནི་ནམ་དུ་ཡང་བྱ་བར་མི་རིགས་སོ་གསུང་ཡ་དེ་འདྲ་མང་པོ་ཡོད་པ། ད་ཁྱེད་རང་ཚོ་དཔེ་ཆ་མང་པོ་འདོན་མྱོང་མཁན་དེ་ཚོ་ནང་ལ་ཡོད་རེད། ཐེ་ཚོམ་རྩ་བ་ཉིད་ནས་མ་བྱེད་གསུངས་ནས་ཐེ་ཚོམ་རྩ་ནས་མ་བྱེད་གསུངས་འདུག་བ། ཡང་ནས་ཡང་དུ་གསུངས་འདུག་བ། མཚན་མདོ་ནང་ལ་གསལ་ཐག་པོ་གསུངས་ཡོད་པ། དེ་ག་ནང་བཞིན་རེད། ག་པ་ག་ས་ལ་དེ་གསུངས་ནས་ཡོད་དུས་ཙམ་ད་དེ་ལ་ཐེ་ཚོམ་མ་བྱེད་གསུངས་དུས་དེ་ལ་དེ་ནི་དཔེ་བརྟག་དཔྱད་མ་བྱེད་གསུངས་པ་རེད། བརྟག་དཔྱད་བྱས་ན་ཐེ་ཚོམ་རེད་པ། བརྟག་དཔྱད་བྱས་ནས་བསྡད་པ་ལས་ཐོག་གསུངས་བཞག་རྒྱུ་དེ་ལ་ངེས་པ་རྙེད་ནས་དེ་བསྒོམས་ནས་དེ་ལག་པ་ལ་སྤྲད་བཞག་རྒྱུ་དེ་ཟ་བཞག་ན་འགྲིག་བསྡད་ཡོད་རེད། ང་ཚོ་ཟ་ཆོག་ཆོག་རེད་དེ། ཁོ་རང་ཚོ་གི་འོ་བརྒྱལ་གནང་ནས་ང་ཚོ་ལ་གནང་དེ་ང་ཚོ་ཟ་ནས་དེ་ནི་འདི་འདུག་སེ་སྒོམ་བརྒྱབ་ཏག་ཏག་ཁོ་རང་ཧ་གོ་ཡ་ངེས་ཤེས་རྙེད་ཡ་ཅིག་བཟོས་བཞག་ཡོད་རེད། དེ་འདྲ་ཡིན་ཙང་དེ་ལ་དེ་ནི་ངེས་ཤེས་རྙེད་ནས་དེ་ངེས་ཤེས་དེ་ཡག་པོ་ཅིག་དཔེ་དངོས་གནས་དྲང་གནས་ཀྱི་ངེས་ཤེས་ཟེར་ན་མི་འདུག་ཡིད་ཆེས་དེ་དེ་ནི་ཡིད་ཆེས་དེ་གི་ངེས་ཤེས་དྲངས། རེད་བ། དེ་ལྟ་བུའི་ངེས་ཤེས་དྲངས་ནས་ཨ་ནི་དེ་ནས་དེ་གི་དེ་ནི་སྐྱབས་འགྲོ་གི་ད་ལམ་དེ་བསླབ་ཡོང་གི་ཡོད་རེད། དཔེར་ན་སྐྱབས་འགྲོའི་ནང་ལ་ད་སེམས་ཅན་ལ་གནོད་པ་མ་བྱེད། འཚེ་བ་མ་བྱེད་གསུངས་ཡོད་རེད་བ། དེའི་ནང་གི་ད་སྐྱབས་འགྲོའི་ནང་ནས་སྐྱབས་འགྲོའི་གཙོ་བོ་དེ་སྐྱབས་འགྲོ་གི་ད་སྡོམ་པ་གཙོ་བོ་འདྲ་པོ་དེ་འཚེ་བ་མ་བྱེད་གསུངས་ནས་ཡོད་རེད། འཚེ་བ་མ་བྱེད་གསུངས་ཡོང་དུས་ཙམ་པ་ད་འཚེ་བ་མ་བྱེད་གསུངས་ཡོང་དུས་ད་དེ་ལ་ད་བརྟག་དཔྱད་བྱེད་དགོས་རེད་པ། ཡང་ད་རུང་འཚེ་བ་བྱས་ན་ག་འདྲས་འདུག་ཁབ་བཙུགས་གྲི་ཁུར་ནས་བརྟག་དཔྱད་བྱེད་ག་འགྲོ་དགོས་ཡིན་གྱི་རེད་པ། དེ་འདྲ་བྱེད་རྒྱུ་ཡོད་མ་རེད་པ། བརྟག་དཔྱད་བྱས་ཡང་འཚེ་བ་བྱེད་རྒྱུ་སྤང་དགོས་རེད་པ། དེ་ལ་བལྟས་ནས་འཚེ་བ་བྱེད་པ་སྤང་བཞག་དགོས་ཡོད་རེད། འཚེ་བ་བྱེད་པ་སྤང་། འཚེ་བ་མ་བྱེད་གསུངས་དུས་འཚེ་བ་བྱེད་པ་སྤང་། འོ་དེ་འདྲས་རེད་པ། དེ་འདྲས་བྱས་ཡོང་དུས་དེ་འཚེ་བ་མ་བྱས་ནས་བསྡད་པ་ཡིན་ན་དེ་སྐྱབས་འགྲོ་གི་ད་བསླབ་བྱ་དེ་དེ་རེད་འགྲོ་གི་ཡོད་རེད་མ་གཏོགས་དེ་ལ་བརྟག་དཔྱད་བྱེད་དགོས་ཡ་ཡོད་མ་རེད། དེ་ལ་ཐེ་ཚོམ་བྱེད་དགོས་ཡ་མི་འདུག་བ། དེ་རིང་ཁ་སང་ བླ་མ་མཁན་པོ་དགེ་བའི་བཤེས་གཉེན་རྣམ་པས་གསུང་གི་འདུག་བ། ཁོ་རང་ཚོ་ག་རེ་ཟེར་དགོས་རེད་དེ། ག་རེ་ཟེར་དགོས་རེད་དེ། ག་རེ་ཟེར་དགོས་རེད། ཆོས་ཟེར་མཁན་དེ་བྱས་བཞག་ན་ཨ་ནི་ཁོ་རང་བྱས་པའི་མཉམ་པོ་ལ་གྲུབ་འབྲས་ཤིག་ཐོན་རྒྱུ་ཡོད་རེད། དེ་ཐོན་ཡོང་དུས་ཙམ་པ་དེ་ནི་ཡིད་ཆེས་ཤིག་རྙེད་ཀྱི་རེད། ཡིད་ཆེས་དེ་ཡར་སངས་འགྲོ་མ་སོང་མཐོ་རུ་མཐོ་རུ་ཁོ་རང་བཞིན་གྱིས་འགྲོ་གི་རེད། ཡང་ཡང་གསུང་གི་འདུག་བ། འོ་དེ་རེད་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་ང་རང་ཚོ་གི་གནོད་པ་མ་བྱས་ནས་བསྡད་པ་ཡིན་ན། ཕར་གནོད་པ་མ་བྱས་ནས་བསྡད་པ་ཡིན་ན་ཚུར་ལ་དེ་ནི་ཚུར་ལ་འབྲས་བུ་དེ་གནོད་པ་ཅིག་ཡོང་གི་མ་རེད་གསུང་གི་འདུག་བ། དེ་མ་ཡོང་ཙང་དེ་ནི་དེ་ལ་ཡིད་ཆེས་དང་དེ་ནི་རྦད་དེ་ཁོ་ཡིད་ཆེས་དེ་གོང་ནས་གོང་དུ་ཡར་འགྲོ་ནས་དེ་ཉམས་ལེན་གོང་ནས་གོང་དུ་ཡག་ཏུ་འགྲོ་གི་རེད་གསུང་གི་ཡོད་རེད་པ། འོ་ད་དེ་ཡིན་དུས་ཙམ་པ་ད་རང་གི་པའི་ག་རེ་ཟེར་དགོས་རེད། སྐྱབས་འགྲོའི་ངོ་བོ་ཨི་ཐི་བ་གཤིས་ལས་བྱུང་བའི་དད་པའོ་གསུང་ཡ་དེ་འོ་དེ་རེད། གཤིས་ལས་བྱུང་བའི་དད་པ་ཟེར་ཡ་དེ་མ་གཏོགས་པའི་བཟོས་བཞག་རྒྱུ་གི་དད་པ་དེ་ཟེར་གི་ཡོད་མ་རེད། ད་གཤིས་ལས་བྱུང་བའི་དད་པ་ཟེར་ཡ་དེ་དགོས་ཀྱི་ཡོད་རེད། ངེས་ཤེས་ལས་དྲངས་པའི་རྒྱུ་མཚན་ཤེས་པའི་དད་པ་གསུང་གི་འདུག་བ། དེ་ལ་ངེས་ཤེས་ལས་དྲངས་པའི་དད་པ་འོ་དེ་ལ་ཟེར་གི་ཡོད་རེད། གཤིས་ལས་བྱུང་བའི་དད་པའོ་གསུངས། བཟོས་བཞག་རྒྱུ་གི་དད་པ་དེ་ཅིག་ང་འདྲ་པོ་ཅིག་གིས་ལབ་ནས། དེ་ལ་ཅིག་ང་ལ་དགའ་པོ་འདྲ་པོ་ཅིག་ང་ལ་དགའ་མོས་འདྲ་པོ་ཡོད་པའི་གི་རྐྱེན་གྱིས་ཨ་ནི་ཁོས་གི་ཅིག་ཁོས་འདི་འདྲས་ལབ་གི་འདུག་ང་དེ་ལ་ཡིད་ཆེས་བྱེད་ཀྱི་ཡིན་ཟེར། ཡིད་ཆེས་བྱེད་ཀྱི་ཡིན་ཟེར་ནས་ཨིན་ཇི་སྐད་ལ་མ་སོང་ན་forcibly དེ་ནི་བྱས་བཞག་པ་ཡིན་ན་ག་རེ་ཟེར་དགོས་རེད། དེ་གི་དེ་འགྲིག་གི་ཡོད་མ་རེད་ད། དེ་བྱས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། ག་རེ་ཟེར་གི་རེད། ད་གཅིག་ཡིན་པས། ཨོ་དེ་རེད་ད། གཤིས་ལས་བྱུང་བའི་དད་པ་ཟེར་ཡ་དེ་ཆགས་ཀྱི་ཡོད་མ་རེད། དེ་རེད་བ། ད་དེ་རེད། ད་འདི་བྱས་ནས་ཨོ་དེ་འདྲ་བྱེད་དུས་ཙམ་པ་ད་སྐྱབས་འགྲོ་དང་སེམས་བསྐྱེད་གཉིས་དེ་ཡིན་གཅིག་མིན་གཅིག་སྐྱབས་འགྲོ་དང་སེམས་བསྐྱེད་ཨོ་དེ་གཉིས་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ལྷག་པར་དུ་སྐྱབས་འགྲོ་དེ་ཡིན་གཅིག་མིན་གཅིག་དགོས་ཀྱི་ཡོད་རེད། ནང་པ་ཆགས་པ་ལ་ནང་པའི་གི་ཅིག་ཆོས་ཅིག་བྱེད་ཀྱི་ཡིན་ན་ནང་པའི་ཆོས་དེ་ནང་པའི་ཆོས་སུ་འགྱུར་བ་ལ་སྐྱབས་འགྲོ་དེ་དགོས་ཀྱི་ཡོད་རེད། སྐྱབས་སུ་འགྲོ་བ་དེ། ད་སྐྱབས་སུ་འགྲོ་བ་ཟེར་དུས་ཙམ་པ་གཞན་དང་གཞན་འདྲ་མི་འདྲ་མང་པོ་ཅིག་བཤད་རྒྱུ་ཡོད་རེད། དེ་འདྲ་བཤད་མ་དགོས་པ་བྱས། སྐད་ཆ་མ་ཅིག་རྒྱ་ཆེན་པོ་རྫིག་པོ་དེ་འདྲ་བཤད་ཀྱི་བསྡད་པ་ནི་རྡོག་རྡོག་ཁོ་རང་བཤད་བཞག་ན་འགྲིག་གི་འདུག་བ། སངས་རྒྱས་ཆོས་དགེ་འདུན་ཟེར་དུས་ཙམ་པ་ཆོས་དེ་འཚེ་བ་མེད་པ་ཟེར་ཡ་དེ་ལ་དེ་ནི་ད་ད་རིང་ནས་བསླབ་ཀྱི་ཡིན་བྱས་བཞག་དེ་མ་གཏོགས་གང་ཡོད་མ་རེད་ད། ད་རིང་ནས་ཀུན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་འདུག་སྡུག་བསྔལ་གྱི་བདེན་པའོ། ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པ། འདི་ནི་ལམ་འདི་ནི་འགོག་པ་འཕགས་པའི་བདེན་པའོ་གསུངས་ནས་བདེན་པ་བཞི་འདུག་ཟེར་ནས་གསུངས་འདུག་བྱེད་དུས་ཀུན་གཞི་གི་དེ་ནི་དེ་ཀུན་འབྱུང་འཕགས་དེ་ཟེར་དེ་སྡུག་བསྔལ་གྱི་བདེན་པ་དེ་ཚོ་ཚང་མ་ཡོང་ས་དེ་ནི་ཀུན་འབྱུང་ལས་ཉོན་འདི་རེད་འདུག་དེ་ལྟར་ལས་ཉོན་འདི་སྤང་དགོས་འདུག་ཟེར་ད་དེ་ཟེར་གྱི་རེད། ད་སྐད་ཆ་མདོར་བསྡུས་ལས་ཉོན་འདི་སྤང་དགོས་ཀྱི་ཡོད་ས་རེད། ག་རེ་ཟེར་ན་རྒྱུ་དེ་མ་སྤངས་པའི་འབྲས་བུ་དེ་མེད་པ་རེད་ཀྱི་མ་རེད། དེ་ཡིན་དུས་རྒྱུ་རྩ་བ་དེ་སྤང་དགོས་དུས་དེ་ནི་དེ་སྤང་དགོས་ཡ་ཡིན་དུས་ཙམ་པ་དེ་ལ་ལས་ཉོན་གཉིས་དེ་རེད་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་ལས་ཉོན་གཉིས་རེད་གསུངས་པ་རེད། བྱས་ཙང་དེ་གཉིས་སྤང་དགོས་ཀྱི་འདུག་ཟེར་ནས་ད་ལས་ཟེར་དུས་ཙམ་པ་འཚེ་བ་བྱེད་རྒྱུ་གི་ལས་ཀ་དེ་སྤང་གི་ཡིན་ཟེར་གྱི་ཡོད་རེད། རེད་བ། ཉོན་མོངས་པ་དེ་དེའི་གཞི་རུ་བྱས་པའི་དེའི་རྒྱུ་རུ་འགྲོ་བའི་ཉོན་མོངས་པ་དང་ཉོན་མོངས་པའི་རྟོག་ཚོགས་དེ་ད་ང་རང་ཚོའི་ད་འདོད་ཆགས་རེད། ཞེ་སྡང་རེད། གཏི་མུག་རེད། དེ་ཚོ་ང་ཚོ་ཧ་གོ་ཡ་དེ་རེད་བ། དེ་ཚོའི་གྲས་ཀྱི་ཡོང་གི་འདུག་དེ་ཚོ་ངས་མགོ་མར་འཇོམས་དགོས་ཀྱི་འདུག་དེ་ཚོ་ངས་བྱས་ནས་འཚེ་བ་མེད་པ། གཞི་དང་བཅས་པ་ཟེར་གྱི་འདུག་བ། འཚེ་མེད་གཞི་དང་བཅས་པ་ཟེར་ཡ་དེ་འཚེ་བ་མེད་པ་ལག་ལེན་ཙམ་ཅིག་མ་ཡིན་པའི་གཞི་ཉོན་མོངས་དང་བཅས་པ་ཚང་མ་གཞི་ཉོན་མོངས་ག་རེ་ཟེར་ཉོན་མོངས་མེད་པའི་དེ་ནི་བསམ་པ་བཟང་པོ་དང་བཅས་པ་ཚང་མ་སྒྲུབ་ཀྱི་ཡིན་ཟེར་ཡ་དེ། ད་རིང་ནས་ཕར་ལ་སྒྲུབ་ཀྱི་ཡིན་ཟེར་ཡ་དེ་དེ་རེད་བ། དེ་ཡིན་དུས་ཙམ་པ་ད་ག་རེ་ཟེར་དགོས་རེད། སྐྱབས་འགྲོའི་དོན་དག་འདྲ་པོ་རྡོག་རྡོག་བྱས་ན་དེ་ནི་འཚེ་བ་མེད་པའི་ལམ་ལ་བསླབ་ཀྱི་ཡིན་ཟེར། སྤྱོད་པ་འཚེ་བ་མེད་པ་རེད་བ། དེ་ནས་ལྟ་བ་རྟེན་འབྱུང་ཟེར་གྱི་ཡོད་རེད། ལྟ་བ་རྟེན་འབྱུང་ངས་ཁ་སང་ལབ་པ་དེ་གཅིག་པ་རེད། ཁ་སང་ངས་ཨིན་ཇི་ནང་ཚར་གཅིག་ལབ་པ་དྲན་གྱི་འདུག་ད་བོད་སྐད་ནང་ལབ་པ་ཡིན་ན་དྲན་གྱི་མི་འདུག་སྟེ། གང་ལྟར་དེ་སྟོང་པ་ཉིད་རེད་ཟེར། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཡག་གི་སྟོང་ཉིད་བཞི་སྦྱོར་གྱི་དོན་དག་དེ་བསམ་བློ་ཞིག་བཏང་པ་ཡིན་ན། ད་དེའི་ཐོག་ལ་དེ་ནི་ད་རྡོག་ཧྲིལ་དུ་རྡོག་ཧྲིལ་གྱི་འགྲིལ་རྒྱུ་ཐོབ་ཀྱི་འདུག་བ། ང་ཚོས་ཕར་བསམ་བློ་བཏང་པ་ཡིན་ན་ང་ལྐུགས་པ་ཅིག་རེད་དེ། དེ་རྡོག་ཧྲིལ་གྱི་འགྲིལ་ན་ཧ་གོ་གི་འདུག་བ། དེའི་ནང་དེ་ལ་ཅང་དེ་དངོས་པོ་གང་དང་གང་ཡིན་ན་ཡང་དེ་མཐོང་ཡ་དེ་མཐོང་ཡ་ཁོ་རང་དེ་ནི་སྟོང་པ་ཉིད་རེད། སྟོང་པ་ཉིད་དེ་དེ་ནི་སྟོང་པ་ཉིད་གཟུགས་སོ། གཟུགས་ལས་ཀྱང་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་པ། དེ་ལྟ་བུ་གི་དེ་ནི་ད་ང་རང་ཚོ་ཕྱག་ཆེན་མཐོ་ས་གཅིག་ནི་ཟུང་འཇུག་རྡོ་རྗེ་འཆང་དེ་ནི་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་གྱི་ཡོད་རེད། དེ་ཚོ་ཚང་མ་དེ་ལ་གོ་རྡོག་ཧྲིལ་དུ་བསྒྲིལ་བྱས་ན་དེ་རེད་བསྡད་འདུག་བ། དེ་ནི་མར་ཆུང་ས་གཅིག་ནས་བཤད་ན་གཅིག་ག་རེ་ཟེར་དགོས་རེད། ད་གཅིག་ཐབས་ཤེས་ཟུང་འཇུག་ཟེར་ཡ་འདྲ་བོ་གཅིག་ང་རང་ཚོ་གི་གཅིག་ཐབས་ཤེས་ཟེར་ཡ་གཅིག་ཐབས་དེ་ནི་གཅིག་ ང་རང་ཚོས་ད་ཉམས་ལེན་འདྲ་པོ་བྱས་ཏེ་ཐབས་སྙིང་རྗེ་ཆེན་པོ་ཟེར། ཤེས་རབ་སྟོང་པ་ཉིད་ཟེར། སྙིང་རྗེ་ཆེན་པོ་ཟེར། འོ་དེ་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན་ཟེར་གི་ལམ་ལ་དེ་འདྲ་བཤད་རྒྱུ་དེ་ཚོ་ཚང་མ་ཡང་དེའི་ནང་ལ་རྡོག་ཧྲིལ་གྱིས་སྒྲིལ་རྒྱུ་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་དེ་སོར་བཞག་བྱས་ནས་སོར་བཞག་བྱས་ནས་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ཙམ་གྱིས་མ་བྱུང་ན་ད་ལྟའི་ཁ་ཚ་དགོས་གཏུགས་ཁོ་རང་ག་རེ་དགོས་ཀྱི་ཡོད་རེད་ཟེར་ན། འཚེ་བ་མེད་པ་དེ་དགོས་ཀྱི་ཡོད་རེད། ལག་ལེན་འཚེ་བ་མེད་པ་ཞིག་དེ་དང་མཉམ་པོ་མཉམ་པོ་ལ་དེ་ནི་སྤྱོད་པ་དེ་སྔོན་དུ་བཏང་ནས་ལྟ་བ་དེ་མཇུག་ཏུ་དྲངས་ཡོང་གི་ཡོད་རེད། དེ་འདྲ་བྱས་ནས་དེ་ནི་ལྟ་བ་དེ་ག་རེ་བྱེད་དགོས་རེད་ཟེར་ན། འཚེ་བ་ལྟ་བ་ཁོ་རང་དེ་ནི་སྟོང་པ་དང་རྟེན་འབྱུང་ཟེར་རེད། ད་གང་ལྟར་དེ། ཨོ་ཡ། སྟོང་ཉིད་སྒོ་བཞི་གི་བསམ་བློ་བཏང་ན་རྟེན་འབྱུང་གི་དོན་དག་དེ་ནང་ལ་འདུག་སྟོང་ཉིད་ཀྱི་དོན་དག་དེ་ནང་ལ་འདུག་བ། འོ་དེ་ཚོ་ཚང་མ་བསམ་བློ་ཡག་པོ་ཞིག་བཏང་ནས་དེ་ནས་ཉམས་ལེན་བྱས་ཡོང་ན། དེ་ཉམས་ལེན་གཞི་ལ་བཞག་ཡོང་དུས་ཙམ་པ་དེ་ནི་ད་ནང་པའི་ཉམས་ལེན་རེད་ཀྱི་ཡོད་རེད། ད་ང་རང་ཚོ་དེ་འདྲ་རེད་པ། ངོ་བོ་དེ་འདྲ་རེད། མ་ཎི་བཏོན་པ་ཡིན་ན་ཡང་ནང་པ་ཡིན་པ་ཁྱབ་པ་ཡོད་མ་རེད། དེ་གཉིས་དེ་ཧ་མ་གོ་ན་རེད་པ། དེ་གཉིས་དེ་བདེན་གཉིས་ཟུང་འཇུག་དེ་ཧ་མ་གོ་ན་དེ་ཡོང་གི་མ་རེད་ཟེར་ནས་མགོན་པོ་འཕགས་པ་ཀླུ་སྒྲུབ་ཀྱིས་ཡང་ནས་ཡང་དུ་གསུངས་ཡོད་པ། རིགས་ཚོགས་དེ་འདྲ་དབུ་མའི་རྩ་བ་ཤེས་རབ་ཡིན་ན་400་པའི་ནང་ལ་ཡོད་ས་ཡོད། དེ་འདྲ་ཡོད་པ། འོ་དེ་རེད། བདེན་གཉིས་ཟུང་འཇུག་དེ་ཧ་མ་གོ་ན་དེ་ནི་ལམ་ཚང་མ་སྟོར་འགྲོ་གི་རེད་གསུངས་ཡོད་རེད། དེ་ཡང་ནས་ཡང་དུ་གསུངས་ནས་ཡོད་རེད། དེ་རེད་འདུག་བ། བསམ་བློ་བཏང་ན་བདེན་པ་གཉིས་ཟེར་དེ་རེད་བ། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར། ཡོད་པའི་བདེན་པ་དང་མེད་པའི་བདེན་པ་ཟེར་གྱི་ཡོད་རེད། དེ་ཧ་གོ་སོང་བ། གུ་རུ་པདྨ་འབྱུང་གནས་ཀྱིས་གསུངས་འདུག་བ། བདེན་པ་གཉིས་དེ་གང་ཞེ་ན། ཡོད་དང་མེད་པ་གཉིས་སུ་གོ། གཉིས་སུ་ཐལ་གསུངས་འདུག་ཡོད་དང་མེད་པ་གཉིས་སུ། ཡོད་པ་ཚང་མ་ལོ་རེད་བ། དོན་དམ་ཡོད་པ་ཚང་མ་ཡོད་པ་ཚང་མ་ཟེར་མཐོང་སྡོད་ཡག་གི་ཡོད་འདུག་ཟེར་ཡག་གི་གཅིག་དེ་ཚང་མ་ལོ་དེ་རེད་དེ་ཡོད་རེད། ཀུན་རྫོབ་བདེན་པ་རེད། དེ་ནི་མེད་པ་ཚང་མ་དེ་ནི་དོན་དམ་བདེན་པ་རེད། དེ་རེད། དེ་གི་ནང་ལ་ཞེ་པོ་ཅིག་ས་ཆོད་ཆེན་པོ་ཞེ་པོ་ཅིག་རེད་འདུག་བ། བསམ་བློ་ཡག་པོ་བཏང་ན། འོ་དེ་ལྟ་བུའི་བདེན་པ་གཉིས་ཀྱི་ལ་རྒྱབ་དེ་གཏད་མ་ཐུབ་པ་ཡིན་ན། དེ་ང་རང་ཚོ་ད་རྒྱབ་གཏད་འདྲ་པོ་དེ་རྒྱབ་སྐྱོང་འདྲ་པོ་དེ་བཞག་མ་ཐུབ་པ་ཡིན་ན། དེ་ནི་ནང་པ་སངས་རྒྱས་པའི་གྲལ་ལ་འགྲོ་གི་ཡོད་མ་རེད། ནང་པ་སངས་རྒྱས་པའི་ཆོས་སུ་འགྲོ་གི་ཡོད་མ་རེད། ཅིག་བྱེད་བྱེད་ཀོ་ཀོ་དང་འདྲ་པོ་དེ་འདྲ་ད་ཧིན་དུ་ནང་ལ་ཡོད་རེད། ཕལ་ཆེར་མུ་སུལ་མན་ལ་ཡོད་འགྲོ། དེ་ག་ནང་བཞིན་ཅིག་དེ་ཀ꯭རི་སི་ཊན་ལ་ཀྲི་སི་ཊི་ཡ་ནི་ཊི་ལའང་དེ་འདྲ་ཡོད་ས་རེད་པ། ཡོད་པའི་བཟོ་འདུག་འོ་དེ་འདྲ་རེད་ཅིག་ཡོད་རེད་དེ། དེ་བྱས་པའི་ཡོད་པའི་དེ་ནང་ནས་ཧིན་དུ་ལ་ད་ཞེ་པོ་ཅིག་ཡོད་རེད་པ། བྱེད་བྱེད་ཀོ་ཀོ་མང་པོ་ཡོད་རེད་དེ། དེ་ཡིན་ན་ཡང་དེ་ཚོ་ལ་བདེན་གཉིས་ཟུང་འཇུག་གི་ལྟ་བ་དེ་གཏན་ནས་མེད་པ་ཡིན་ཙང་། བདེན་གཉིས་ཟུང་འཇུག་གི་འཁྱེར་སོ་དེ་བྱེད་ཡག་གི་སྤྱོད་པ་དེ་བསླབ་རྒྱུ་མེད་པ་ཡིན་དུས། དེ་ལྟ་བ་དང་སྤྱོད་པ་གཉིས་དེ་གི་ཕུང་ནས་ཡོད་དུས་ཙམ་པ་དེ་ནི་དེ་གི་ཕྱི་པ་རེད་འགྲོ་གི་ཡོད་རེད་མ་གཏོགས་ནང་པ་རེད་གི་ཡོད་མ་རེད། ག་རེ་རེད་ཟེར་ན། ཁོ་གཉིས་མུ་སྟེགས་འགྲོ་གི་ཡོད་རེད། བདེན་པ་གཉིས་ཟུང་དུ་འཇུག་མ་ཐུབ་དུས་མུ་སྟེགས་འགྲོ་གི་ཡོད་རེད། གཅིག་ཡོད་པའི་མུ་ལ་སྟེགས་ཆགས་བསྡད་ཡོད་རེད། གཅིག་དེ་གི་མེད་པའི་མུ་ལ་སྟེགས་ཆགས་བསྡད་ཡོད་རེད། ཡོད་མེད་གཉིས་ཀྱི་མུ་གཉིས་ལ་སྟེགས་ཆགས་བསྡད་དུས་ཙམ་པ་ཡོད་མེད་གཉིས་དེ་ཟུང་དུ་འཇུག་མ་ཐུབ་པ་དེ་ནི་ཕྱི་པ་རེད་འགྲོ་གི་ཡོད་རེད། དེ་ལ་ང་རང་ཚོས་དུས་རྒྱུན་དུ་དེ་འདྲ་ཟེར་གྱི་ཡོད་པ། ཁོ་ལ་མུ་སྟེགས་པ་ཟེར་བཏགས་ཀྱི་ཡོད་པ། ཕྱི་རོལ་པ་ལ་མུ་སྟེགས་པ་རེད་ཟེར། ཁོ་སྡུག་ཅག་ཞེ་པོ་བརྩི་གི་འདུག་བ། མུ་སྟེགས་པ་རེད་ཟེར་ཟེར་གྱི་འདུག་བ། འོ་དེ་མུ་སྟེགས་པ་རེད་ཟེར་ཡ་དེ་ཁོ་དྷོ་ཏི་ཅིག་གོན་ཙང་མུ་སྟེགས་པ་རེད་ཟེར། ཨ་རག་ཅིག་ཡོད་ཙང་མུ་སྟེགས་པ་རེད་ཟེར་འགྲོ། མགོ་ལ་རྭ་ཅོ་ཅིག་ཡོད་ཙང་མུ་སྟེགས་པ་རེད། དེ་ནས་ཁ་ཊྭཱཾ་ག་ཅིག་ཁུར་ཙང་མུ་སྟེགས་པ་རེད་ཟེར་གྱི་ཡོད་མ་རེད། ཁོས་ཀྱི་ལྟ་བ་དེ་ལ་ཡ། མེད་པ་ལ་མུ་ཆེ་བ་དང་ཡོད་པ་ལ་མུ་ཆེ་བ་དེ་གཉིས་ཁོ་རང་ཐ་དད་དུ་འཛིན་ནས། དེ་ནས་ཟུར་གཉིས་ལ་འཛིན་མུ་ཆགས་ནས་བསྡད་པ་ཡིན་དུས་མུ་ལ་ཟུར་གཉིས་ཀྱི་མུ་ལ་སྟེགས་ཆགས་ནས་བསྡད་པ་ཡིན་དུས་ཙམ་པ་མུ་སྟེགས་ཟེར་ནས་གསུང་གི་འདུག་བ། འོ་དེ་འདྲ་རེད། བྱས་ཙང་ང་ཚོ་ནང་པ་སངས་རྒྱས་པ་ཡིན་ནའི་སེམས་དེ་དེ་མིན་པ་ཅིག་དགོས་ཀྱི་ཡོད་རེད། མུ་གཉིས་ལ་སྟེགས་མ་ཆགས་པའི་མུ་སྟེགས་མིན་པ་ཅིག་དགོས་ཀྱི་ཡོད་རེད། གཟན་ག་རེ་གོན་ན་གོན། ཞྭ་མོ་ག་འདྲ་ཅིག་གོན་ན་གོན། ལག་པ་ལ་ག་འདྲ་ཅིག་ཁུར་ན་ཁུར། སྐྲ་རིང་ཐུང་ག་འདྲ་ཅིག་བཞག་ན་བཞག་མུ་ལ་སྟེགས་མ་ཆེ་བ་ཅིག་དེ་གཉིས་ཟུང་དུ་འཇུག་ཐུབ་པ་ཅིག་ཟུང་འཇུག་གི་ལྟ་བ་ལ་ངོ་འཕྲོད་མཁན་ཅིག་ཟུང་འཇུག་ལྟ་བ་ངོ་མ་འཕྲོད་པ་ཡིན་ན་ཡང་དེའི་ཕྱོགས་སུ་ཕར་ཁ་བསྒྱུར་ནས་འགྲོ་མཁན་ཅིག་དགོས་ཀྱི་ཡོད་རེད། ཡིན་གཅིག་མིན་གཅིག་ཟུང་འཇུག་ཟུང་འཇུག་ཟེར་གྱི་འདུག་བ། བདེན་གཉིས་ཟུང་འཇུག་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་རེད། ལམ་བདེན་གཉིས་ཟུང་འཇུག་དེ་གལ་ཆེན་པོ་ཞེ་པོ་རེད། རེད་བ། བདེན་གཉིས་ཟུང་འཇུག་གཞི་རེད། གཞི་བདེན་གཉིས་ཟུང་འཇུག་དེ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་ཀྱི་ཡོད་རེད། བྱས་ཙང་དེ་འདྲའི་གཅིག་གི་ཐོག་ནས་དེ་ནི་སངས་རྒྱས་ཀྱི་དམ་པའི་ཆོས། བུདྡྷ་དྷརྨ། བུདྡྷ་དྷརྨ་ཟེར་ཡ་དེ་ཉམས་སུ་བླང་ཐུབ་ཀྱི་ཡོད་རེད། དེ་ལ་ཚོགས་གཉིས་ཟུང་འཇུག་ཟེར་གྱི་ཡོད་རེད། བུདྡྷ་དྷརྨ་ལ་སླེབས་དུས་ཚོགས་གཉིས་ཟུང་འཇུག་ཅན། དེ་ནི་ཚོགས་གཉིས་ཟུང་འཇུག་དེ་ཡོང་གི་ཡོད་རེད། ཡོད་པ་ལ་བརྟེན་ནས། ཡོད་པ་ལ་བརྟེན་ནས་དེ་ནི་བསོད་ནམས་ཀྱི་ཚོགས་བསགས། མེད་པ་ལ་བརྟེན་ནས་དེ་ནི་ཡེ་ཤེས་ཀྱི་ཚོགས་བསགས་ནས། དེ་ནི་དེ་གཉིས་ལ་བརྟེན་ནས་དེ་ནི་ཚོགས་གཉིས་དེ་རླབས་པོ་ཆེ་དེ་ངམ་ངམ་ཤུགས་ཀྱིས་བསགས་ཐུབ་ཀྱི་ཡོད་རེད་ལ། དེ་འདྲའི་གི་ཐོག་ནས་དེ་ནི་ག་རེ་ཟེར། ས་བཅུ་ལམ་ལྔ་རིམ་པ་བཞིན་དུ་ཕར་ཉི་མ་གཅིག་གཉིས་ནང་ལ་བགྲོད་ཐུབ་པ། མིག་འབྱེད་འཛུམ་གྱི་ནང་ལ་ས་བཅུ་ལམ་ལྔ་བགྲོད་ཐུབ་པ་ཡོང་གི་ཡོད་གསུང་བ་རེད། འོ་དེ་འདྲའི་མིག་འབྱེད་འཛུམ་རེད་ད། མིག་བཙུམ་ཙམ་བྱེད་ཡ་བྱེད་དུས་ས་བཅུ་ལམ་ལྔ་རིམ་གྱིས་ཡོངས་རྫོགས་སྒྲུབ་ཐུབ་པ་དེ་འདྲ་ཡོང་གི་རེད་གསུང་བ་རེད། ས་བཅུ་ལམ་ལྔ་ཟེར་ཡ་དེ་དཔེ་ཐག་རིང་པོ་ཞེ་པོ་ཅིག་ཡིན་པའི་བཟོ་ལྟ་མི་འདུག་བ། ང་རང་ཚོ་ད་ལྟ་དཔེ་ཆའི་ནང་བཤད་སྟངས་འདྲ་པོ་བྱས་ན་ས་བཅུ་ལམ་ལྔ་ཟེར་དུས་ཙམ་པ་ཧ་ལམ་ད་ཁྱོན་ནས་ཡོང་ཡ་མེད་པ་འདྲ་པོ་ཅིག་དཔེ་མི་སྲིད་པ་འདྲ་པོ་ཅིག་བརྩི་གི་འདུག་བ། དེ་འདྲ་མ་རེད། ས་བཅུ་ལམ་ལྔ་ཟེར་ཡ་དེ་མིག་འབྱེད་འཛུམ་གཅིག་གི་ནང་ལ་ཡོང་གི་རེད་གསུངས་ནས། སྐད་ཅིག་ཡུད་ཙམ་གྱི་ནང་ལ་ས་བཅུ་ལམ་ལྔ་བགྲོད་ཐུབ་པར་ཡོང་གི་རེད་ཟེར། བགྲོད་མ་ཐུབ་པ་ཡོང་གི་མ་རེད། བགྲོད་ཐུབ་ཀྱི་རེད་ཟེར་ནས་ཡང་ཡང་བླ་མ་རྣམ་པས་གསུངས་ནས་འདུག་བ། འོ་དེ་འདྲ་རེད། འོ་དེ་བགྲོད་ཐུབ་ཡག་གི་རྒྱུ་མཚན་འདི་ག་རེ་རེད་ཟེར་ན། འོ་ད་ལྟ་འདྲ་པོ་རེད། བདེན་གཉིས་ཟུང་འཇུག་གི་དེ་ནི་རྦད་དེ་ལྟ་བ་འདི་ལ་རྦད་དེ་ཁོ་རང་གཞི་ལྟ་བ་དེ་འདྲ་ཅིག་ལ་ཁུར་ཐུབ་པ་ཡིན་ན། དེ་ནི་ཚོགས་གཉིས་ཟུང་འཇུག་དེ་ཁོ་ངམ་ངམ་ཤུགས་ཀྱིས་ཁོ་རང་རླབས་པོ་ཆེ་བསགས་ཐུབ་ཀྱི་ཡོད་རེད་ལ། དེ་བསགས་པ་ལ་དཀའ་ངལ་གང་ཡང་མེད་པ་རེད། ད་ལྟ་དེ་དཀའ་ངལ་ང་ཚོ་ལ་དཀའ་ངལ་ཞེ་པོ་ཅིག་ཡོད་བསྡད་ཡ་དེ་བདེན་གཉིས་ཟུང་འཇུག་གི་དོན་དག་དེ་ཧ་གོ་གི་ཡོད་མ་རེད། ཡོད་མེད་གཉིས་དེ་གི་དབྱེ་བ་དེ་དེའི་བར་དེ་ལ་ང་ཚོ་མགོ་འཐོམ་བསྡད་ཡོད་རེད། དེ་ཡོད་མེད་གཉིས་དེ་ལ་མགོ་འཐོམ་དགོས་ཡ་ཁྱོན་ནས་ཡོད་མ་རེད། ཡོད་ན་ཡོད་པ་རེད། མེད་ན་མེད་པ་རེད། ཡོད་མེད་གཉིས་ཀ་ཁོ་རང་མགོ་འཐོམ་དགོས་ཡ་ཁྱོན་ནས་མེད་པ་རེད། ཡོད་པའི་ནང་ལ་མེད་པ་རེད། མེད་པའི་ནང་ལ་ཡོད་པ་རེད། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཁྱད་པར་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞི་ཞེས་གསུངས་ནས་གསུངས་འདུག་བ། འོ་དེ་འདྲ་རེད། དེ་འདྲ་ཡིན་དུས་ཙམ་པ་ང་རང་ཚོ་ག་རེ་ཟེར་དགོས་རེད། ལྟ་བ་དེ་དེ་འདྲ་ཅིག་ལ་བསམ་བློ་བཏང་ཐུབ་དགོས། དེ་ཡིན་ཙང་སངས་རྒྱས་ཀྱི་ཆོས་ཀྱི་ནང་ལ་ཡང་དེ་འདྲ་སུ་ཡོད་རེད་བ། ད་སྤྱོད་པ་འཚེ་བ་མེད་པ་ཟེར་ཡ་ཅིག་དང་། ལྟ་བ་རྟེན་འབྱུང་ཟེར་ཡ་ཅིག་སྟོང་པ་དང་རྟེན་འབྱུང་ཟེར་ཡ་ཅིག་ད་དེ་རེད། དེ་འདྲ་ཡིན་དུས་ཙམ་པ་དེ་འདྲའི་གི་ཐོག་ནས་ད་གང་ལྟར་ཡོད་མེད་གཉིས་ཀྱི་མཐའ་ལ་མ་ལྷུང་བ་ཅིག་གི་ཐོག་ནས་མུ་སྟེགས་པ་རེད་ཀྱི་ཡོད་མ་རེད། དེ་འདྲ་བྱས་ནས་ཨ་མི་དེ་བ་ཧྲཱིཿ་ཟེར་ན་ཡང་ད་དེ་ནང་པ་རེད། དེ་མ་གཏོགས་ཧ་ལམ་ཨ་མི་དེ་བ་ཧྲཱིཿ་ཟེར་ན་ཡང་ཕྱི་པ་རེད་ཡ་ཉེན་ཁ་ཡོད་རེད། ག་རེ་ཟེར་ན་གཞི་ཁོ་རང་མུ་སྟེགས་པ་རེད་བ། གཞི་མུ་སྟེགས་པ་བྱས་ནས་ཟེར་ཏེ་དེའི་མགོ་ལ་དེ་ནས་ཨ་མི་དེ་བ་ཧྲཱིཿ་མུ་སྟེགས་པ་རེད། ཨོཾ་མ་ཎི་པདྨེ་ཧཱུྃ་ཡང་མུ་སྟེགས་པ་རེད། ག་རེ་ཟེར་ན་ཁོ་ཨོཾ་མ་ཎི་པདྨེ་ཧཱུྃ་གི་དོན་དག་དེ་ཧ་གོ་ཡོད་མ་རེད་བ། ཨོཾ་མར་ཎི་ཟེར་དུས་མར་ཎི་ཟེར་དུས་དེ་ལ་དངོས་གནས་དྲང་གནས་ཀྱི་ག་རེ་ཟ། ད་གསང་སྔགས་རྡོ་རྗེ་ཐེག་པའི་ལུགས་ལྟ་བུ་བྱས་པ་ཡིན་ན་མར་ཎི་ཟེར་རྒྱུ་དེ་དེ་ནི་བདེ་བ་ཆེན་པོ་ཟེར་གྱི་རེད། ཡོད་པའི་ཆ་དེ་རེད་བ། པདྨེ་ཟེར་རྒྱུ་དེ་སྟོང་པ་ལ་ཟེར་གྱི་རེད། མེད་པའི་ཆ་དེ་རེད་བ། ད་དེ་གཉིས་དེ་དེ་ནི་ཡོད་མེད་གཉིས་ཀྱི་བདེན་པ་གཉིས་དེ་བསྟན་གྱི་འདུག་བ། མ་ཎི་པདྨ་གཉིས་པདྨེ་གཉིས་ཀྱི་ཡོད་མེད་གཉིས་ཀྱི་བདེན་པ་གཉིས་དེ་བསྟན་གྱི་འདུག་བ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ་ཟེར་ཡ་དེ་གི་བཛྲ་དང་པདྨ་གཉིས་དེ་གི་ཡོད་མེད་གཉིས་ཀྱི་བདེན་པ་གཉིས་དེ་བསྟན་གྱི་འདུག་བ། བདེན་མེད་གཉིས་བདེན་པ་གཉིས་དེ་བསྟན་གྱི་འདུག་བ། དེ་ག་ནང་བཞིན་རེད། ག་རེ་བྱས་པ་ཡིན་ན་ཡང་གང་ལྟར་དེ་ནི་ཨོཾ་ཨ་མི་དེ་བ་ཧྲཱིཿ་ཟེར་ཡ་དེ་ཡང་དེ་ག་རང་རེད། དེ་ལྟ་དེ་བཞིན་རེད། བདེན་པ་གཉིས་དེ་ཟུང་དུ་འཇུག་པ་གཅིག་གི་དོན་དག་ལ་གསུང་གི་ཡོད་རེད། དེ་ང་ཚོས་ཧ་མ་གོ་ན་བདེན་པ་གཉིས་ཐ་དད་དུ་བསམ། དེ་ནི་དེ་ལ་མུ་སྟེགས་ཆགས། མེད་པ་ལ་མེད་ཟེར་མེད་པ་ཐག་བཅད། ཡོད་པ་ལ་ཡོད་ཟེར་དེ་ལ་ཐག་བཅད། དེ་འདྲ་བྱས་ནས་བསྡད་པ་ཡིན་ན་མུ་སྟེགས་ཟེར་རེད། སྟེགས་ཟེར་དེ་ག་རེ་རེད། རྐུབ་བཀྱག་ལ་ཟེར་གྱི་ཡོད་རེད་བ། རྐུབ་བཀྱག་ལ། རྐུབ་བཀྱག་སྒང་ལ་བསྡད་བཞག་དུས་དེ་སྟེགས་ཆགས་འགྲོ་གི་ཡོད་རེད། སྟེགས་ཆགས་པ། རྐུབ་བཀྱག་ག་རེ་སྒང་ལ་བསྡད་ཟེར་ན་མཚམས་མཚམས་མེད་པའི་ཐོག་ལ་བསྡད། མེད་ཟེར། འདི་མེད་ཟེར། མཚམས་མཚམས་ཡོད་པའི་རྐུབ་བཀྱག་སྒང་ལ་བསྡད་ནས་ཡོད་ཟེར། དེ་དེ་འདྲ་བྱས་ནས་རྐུབ་བཀྱག་གཉིས་དེ་ལ་བཟུང་དུས་མུ་སྟེགས་པ་རེད་འགྲོ་གི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་ཆོས་ག་འདྲ་ཅིག་བྱས་པ་ཡིན་ན་མུ་སྟེགས་པ་རེད། བྱང་ཆུབ་སེམས་དཔའི་ཆོས་ག་འདྲ་ཅིག་བྱས་པ་ཡིན་ན་མུ་སྟེགས་པ་རེད། དཔེར་ན་བྱང་ཆུབ་ཀྱི་སེམས་ཀྱི་ནང་ནས་དཔེར་ན་ཅིག་བྱང་ཆུབ་ཀྱི་ད་ཅིག་ཟེར་གྱི་རེད་བ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་ཡ། བྱམས་སྙིང་རྗེ་ག་འདྲ་ཅིག་བསྒོམ་པ་ཡིན་ན་མུ་སྟེགས་པ་རེད། འོ་དེ་འདྲ་རེད་བ། གཙོ་བོ་དེ་འདྲ་ཅིག་ལ་ཐུག་འགྲོ་གི་ཡོད་ས་རེད། དེ་འདྲ་ཡིན་དུས་དེ་འདྲའི་གི་ད་ལྟ་དེ་བཤད་ཡ་གཙོ་བོ་འགྲོ་གི། ངས་ད་ལྟ་དེ་བཤད་ཡ་བསམ་བློ་མེད། འདི་ལ་བྱ་ཡ་དེ་ཨོཾ་ཨ་མི་དེ་བ་ཧྲཱིཿ་ཞེས་ནས་བགྲང་བའི་སྐབས་དེ་ལ་ད་ངས་དེ་བཤད་དགོས། ད་སྐད་ཆ་ཚུར་ཡང་ཅིག་ལྡོག་འགྲོ་སྒྲིལ་མ་ཤེས་ན་སྐད་ཆ་མང་པོ་ཅིག་ཆ་པ་ཆ་པ་ཅིག་བཤད་ཀྱི་དེ་དུས་ཚོད་མང་པོ་ཅིག་འཕྲོ་བརླག་འགྲོ་གི་འདུག་དེ་འདྲ་ཡིན་དུས་ད་སྐད་ཆ་མ་རྡོག་རྡོག་འགྲོ་བ་ཅིག་བཤད་པ་ཡིན་ན་དེ་འདྲའི་བྱས་ཡོང་དུས་ད་ཨ་མི་དེ་བ་ཧྲཱིཿ་དེ་གི་ཁ་སང་དེ་འདྲའི་བཞིན་བྱེད་དུས་ཙམ་པ་ད་དེ་ལ་བསྙེན་པ་ཟེར་ཡ་ཅིག་དང་། ཉེ་བསྙེན་ཟེར་ཡ་ཅིག་དང་། སྒྲུབ་པ་ཟེར་ཡ་ཅིག་དེ་འདྲ་ཡོང་གི་འདུག་བ། དཔེ་ཆའི་ནང་ལ་དེ་ཁྱེད་རང་ཚོ་དཔེ་ཆའི་ནང་མང་པོ་མཐོང་ཡོད་རེད། བསྙེན་པ་ཉེ་བསྙེན་སྒྲུབ་པ་ཟེར་ཡ། སྒྲུབ་པ་སྒྲུབ་ཆེན་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། དེའི་ནང་ལ་ད་བསྙེན་པ་ཟེར་ཡ་དེ་རང་དོན་དུ་བསྙེན་པ་ཟེར་རེད། ཉེ་བསྙེན་དེ་གཞན་དོན་བྱས་བཞག་པ་དེ་ལ་ཉེ་བསྙེན་ཟེར། དེ་ནས་སྒྲུབ་པ་ཟེར་ཡ་དེ་དེ་དང་དེ་བཞིན་དུ་རེད། དེ་འདྲ་རེད། གང་ལྟར་ཉེ་བསྙེན་ཟེར་ཡ་དེ་བསྙེན་པ་ཟེར་ཡ་དེ་བསྒྱུར་ཡོང་ན་མགོན་པོ་འདི་དང་ཀླུ་སྒྲུབ་ཀྱི་ཡིན་པ་ཡོད་ཅིག་གསུངས་ཡོད་རེད། གང་ཡིན་ན་ཨུ་པ་ཟེར་ཡ་ཅིག་དེའི་ཐད་ནས་ཨུ་པའི་སྒྲ་ལས་དྲངས་ཡོང་དུས་བསྙེན་པ་ཟེར་ཡ་དེ་ཕར་ཉེ་བར་ག་རེ་ཟེར་དགོས་རེད། ཉེ་བར་འཇུག་པའམ་དེ་ནས་ཕར་ག་རེ་ཟེར་དགོས་རེད། དེ་ནས་ད་ཉེ་བར་གཏུགས་པ་ཅིག་ལ་ད་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། བསྙེན་པ་ཟེར་ཡ་དེ། ད་ལྟ་དེ་ལ་ག་རེ་བྱས་ཡིན་ན་དེ་ནི་དེ་ལྟ་བུ་གི་ད་ལྟ་ང་རང་ཚོ་གི་ལུས་ངག་ཡིད་གསུམ་ཟེར་ན་མི་འདུག་གཙོ་བོ་དེ་ལུས་རེད། ལུས་དེ་དེ་ནི་རྦད་དེ་ལུས་དེ་ནི་རྦད་དེ་ད་ང་རང་ཚོའི་ག་རེ་ཟེར་དགོས་རེད། བདེ་སྟོང་ཟུང་དུ་འཇུག་པའི་བདེ་སྟོང་ཟུང་དུ་འཇུག་པའི་རེད། ལུས་སྣང་སྟོང་ཟུང་དུ་འཇུག་པའི་སྣང་སྟོང་ཟུང་འཇུག་གི་ལུས། དེ་ལ་ད་སྣང་སྟོང་ཟུང་འཇུག་ཟེར་དུས་སྣང་སྟོང་ཟུང་འཇུག་དེ་ལོངས་སྤྱོད་རྫོགས་པ་རེད། སྣང་སྟོང་ཟུང་འཇུག་གི་ལུས་དེ་དེ་ནས་དང་ཉེ་བར་བྱེད་པའམ་དེ་ལ་བསྙེན་པར་བྱེད་པ་ཟེར། ད་ཡིན་རྒྱུ་དེ་གཙོ་བོ་བྱས་ན་ད་ཕྱི་ལྟར་དུ་བཤད་པ་ཡིན་ན་བསྙེན་ཟེར་རྒྱུ་དེ་གི་ཐུགས་མཉེས་པར་བྱེད་པའམ་ཐུགས་མགུ་བར་བྱེད་པ་ཅིག་ལ་ཟེར་གྱི་ཡོད་རེད། ཐུགས་མགུ་ནི་ག་རེ་ཡོད་རེད་ཟེར་ན་དེ་ནི་དངོས་གྲུབ་ཐོབ་པ། དངོས་གྲུབ་ཐོབ་པ་དེ་འདྲ་ཅིག་ལ་བསྙེན་པ་ཟེར་གྱི་ཡོད་རེད། ད་དོན་དག་ད་ལྟ་འདི་ལ་གོ་རྒྱུ་འདི་ལ་ག་རེ་གོ་དགོས་པ་རེད་ཟེར་ན་དེ་ལྟ་བུའི་གི་དེ་ནི་ཐུགས་མཉེས་པར་བྱེད་པའི་ཆ་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན་དེ་ལྟ་བུའི་གི་དེ་ནི་རང་གི་ལུས་དེ་ཐ་མལ་པ་འདི་ལྟ་བུ་མ་བཞག་པ་ལུས་དེ་ནི་སྣང་སྟོང་ཟུང་དུ་འཇུག་པའི་སྣང་སྟོང་ཟུང་དུ་འཇུག་པའི་སྐུ་རུ་དེ་ནི་སྐུ་ད་ལྟ་དཔེར་ན་ད་ལྟ་ཨ་མི་ཏཱ་བྷ་བསྒོམ་པ་ཡིན་ན་འདྲ། འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་སུ་བསྒོམ་པ་ཡིན་ན་དེ་ལ་བསྙེན་པ་ཟེར་གྱི་ཡོད་རེད། དེ་ལ་དེ་ནི་དེ་ལྟ་བུའི་གི་དེ་ནི་ཐུགས་ལུས་དང་ལུས་དེ་དེ་ནི་ད་གི་གནས་ཚུལ་དེ་ནི་སྣང་སྟོང་ཟུང་དུ་འཇུག་པ་དེ་ད་ལོངས་སྤྱོད་རྫོགས་པའི་སྐུ་རེད་བ། ལོངས་སྤྱོད་རྫོགས་པའི་སྐུ་དེ་ལ་དེ་ནི་བསྙེན་པའམ་དེ་ལ་དེ་ནི་ཉེ་བར་གཏུགས་པ་དེ་འདྲ་ཅིག་ལ་གོ་དགོས་ཀྱི་ཡོད་རེད། བསྙེན་པ་ཟེར་ཡ་དེ། དེ་འདྲ་ཞིག་བྱས། ད་དེ་ནས་གསུང་ཉེ་བསྙེན་ཟེར་ནས། ད་གསུང་གི་སྐབས་ལ་དེ་ནས་ཉེ་བར་བསྙེན་པ་ཉེ་བའི་བསྙེན་པ། རང་གི་ཐུགས་ཀའི་སྔགས་ཕྲེང་འོད་ཟེར་ལས། ཧྲཱིཿ་ཡིག་དམར་པོ་བྱེ་རུའི་ཕྲེང་བ་ལྟར། ཞལ་ནས་ཐོན་ཅིང་མདུན་བསྐྱེད་ཞལ་དུ་ཞུགས། ཐུགས་ཀའི་སྔགས་ཕྲེང་ལ་ཐིམ་ཐུགས་རྒྱུད་བསྐུལ། དེ་ལས་ཧྲཱིཿ་ཡིག་དམར་པོའི་ཕྲེང་བ་བྱོན། ལྟེ་བ་ནས་ཐོན་རང་གི་ལྟེ་བར་ཐིམ། ཐུགས་ཀར་ཐིམ་པས་བྱིན་རླབས་དངོས་གྲུབ་ཐོབ། མགར་མའི་འཁོར་ལོ་བཞིན་དུ་འཁོར་བ་ལས། བར་དུ་འཁོར་ཏེ་འོད་ཟེར་སྣ་ཚོགས་པ། ནུབ་ཕྱོགས་བདེ་བ་ཅན་གྱི་སངས་རྒྱས་འོད་དཔག་མེད་པའི་སྐུ་ལ་ཐིམ། སྐུ་གསུང་ཐུགས་གསུམ་མཉེས་པའི་མཆོད་པར་བྱས། སྐུ་ལས་འོད་དཔག་མེད་པའི་སྐུ་ཆེ་ཕྲ། གསུང་ལས་སྔགས་ཕྲེང་ཧྲཱིཿ་ཡིག་དམར་པོ་དང་། ཐུགས་ལས་རྡོ་རྗེ་དམར་པོ་རྩེ་ལྔ་པ། ཁ་བ་བུ་ཡུག་འཚུབས་པ་བཞིན་དུ་གྱུར། བདག་མདུན་རྣམས་ལ་སིབ་སིབ་ཐིམ་པར་གྱུར་ཟེར། རྒྱུད་སྡེ་གོང་མ་དེ་ཚོ་བྱས་པ་ཡིན་ན་དེའི་ནང་དེ་ལ་ད་ལྟ་རྡོ་རྗེ་བཟླས་པ་ཟེར་ཡ་དེ་འགྲོ་གི་ཡོད་རེད། ད་ད་ལྟ་འདིའི་སྐབས་ལ་ད་སྤྱིར་བཏང་བའི་སྐབས་སུ་བཤད་པ་ཡིན་ན་འདི་ཉེ་བསྙེན་ཟེར་ཡ་གྲངས་ལ་འགྲོ་གི་ཡོད་རེད། ད་དེ་དཔེ་སྔགས་འདྲ་པོ་མ་སོང་ན་སྔགས་རིང་པོ་སྔགས་རིང་པོ་དྲངས་ནས་ཨོཾ་ཨ་མི་དེ་ཝ་ཧྲཱིཿ་ཟེར་ཡ་འདྲ་པོ་མ་ཡིན་པ། དེ་ནི་དཔེ་དེ་ཨོཾ་ཨ་མི་དེ་ཝ་ཧྲཱིཿ་གི་སྐོར་ཉེ་བར་བསྙེན་པའི་གི་སྲོག་སྙིང་ཧྲཱིཿ་སྲོག་ཡིག་ཧྲཱིཿ་དེ་ལ་དེ་ནི་དམིགས་པ་གཏད་པ་ཡིན་དུས་ཙམ་པ་ཉེ་བར་བསྙེན་པའམ། དེ་ནི་ཉེ་བར་གཏུགས་པར་བྱེད་པའམ། ཉེ་བར་དེ་ནི་དཔེ་དེ་འབྲེལ་བར་བྱེད་པ་གི་དོན་ཡིན་གསུང་བ་རེད། ཉེ་བར་འབྲེལ་བར་བྱེད་པའི་གི་དོན། འོ་ད་དེ་ལ་ཧྲཱིཿ་གཅིག་པུ་ལ་དེ་ནི་དམིགས་པ་གཏད་ནས་དེ་ནི་ཧྲཱིཿ་དེ་རང་གི་ཁ་ནས་རང་གི་ཁ་ད་རང་སྤྱན་རས་གཟིགས་སུ་གསལ་ནས་ཡོད་པ་དེའི་ཁ་ནས་ཐོན། ཞལ་ནས་ཐོན། དེ་ནས་མདུན་བསྐྱེད་ཀྱི་ཐུགས་ཀ་ལ་ཐིམ། ད་འདི་དེ་ནས་ཡང་དེ་ནས་ཚུར་ཡོང་ནས་མདུན་བསྐྱེད་ཀྱི་སྙིང་ག་ལ་བབས། དེ་ནས་ཡང་ཧྲཱིཿ་དམར་པོ་ཞིག་བྱུང་ནས་དེ་ནས་མར་རང་གི་ལྟེ་བ་ནས་ཚུར་ཐིམ། དེ་ནས་ཡང་རང་གི་རྩ་བའི་བླ་མ་དེ་ནས་སངས་རྒྱས་འོད་དཔག་མེད་ནང་ལ་བསྒོམས་ནས་ཡོད་པ་དེའི་ལྟེ་བ་ལ་འཇུས། དེ་ནས་དེའི་མཛོད་སྤུ་ནས་ཐོན་ཏེ་རང་གི་མཛོད་སྤུ་ནས་ཕྱི་ལ་ཐོན། དེ་ནས་ཡང་དེ་འདྲ་བྱས་ནས་དེ་ནི་མགལ་མེའི་འཁོར་ལོ་བཞིན་དུ་འཁོར་བ་ཟེར། མགལ་མེའི་འཁོར་ལོ་བཞིན་དུ་འཁོར་བ། ད་དེ་མགལ་མེའི་འཁོར་ལོ་བཞིན་དུ་འཁོར་ནས་དེ་གི་ཉེ་བར་བསྙེན་པ་ཟེར། ང་རང་ཚོ་བྱས་པ་ཡིན་ན་མོ་ཊ་འདྲ་པོ་མ་སོང་ན་དེ་ནི་བསྐོར་ནས་ཤུགས་ཆེན་པོ་བསྐོར་ཡོང་དུས་དེ་ནི་ཁོ་ཤུགས་ཆེན་པོ་འགྲོ་ཡ་འདྲ་པོ་ཡིན་ན་ཤུགས་ཆེན་པོ་འགྲོ་ཡ་དང་། དེ་ནི་ཅ་ལག་འདྲ་པོ་ཡིན་ན་ཁུར་ཐུབ་པ་ལ་ཤུགས་ཆེན་པོ་ཡོང་གི་འདུག་བ། མེ་ཅིག་ཤུགས་ཆེན་པོ་བསྐོར་ན་མེ་འབར་ཡ་དང་ཅིག་དེ་འདྲ་ལ། ད་ག་ལེར་ཕྱིན་པ་ཡིན་ན་མེ་འབར་ཡ་ཉུང་བ་འདྲ་པོ། འོ་དེ་འདྲའི་གི་ད་སྔགས་ཀྱི་བཟླས་དུས་སྐབས་ལ་ཡིན་ན་ཡང་དེ་ལྟ་བུ་དེ་ནི་དེ་ལ་མགལ་མེའི་འཁོར་ལོ་བཞིན་དུ་འཁོར་བ་ཟེར། སྤོས་ཀྱི་འདུག་ཟེར་ནས་སྤོས་ཅིག་གཡུག་བཞག་པ་ཡིན་ན་འདྲ། ཡང་ན་རྒྱུག་པ་ཅིག་གི་མགོ་ལ་མེ་ཅིག་སྤར་ནས་དེ་ནི་དཀྲུག་དཀྲུག་བཏང་དཀྲུག་སྐོར་སྐོར་བཏང་བཞག་ཡིན་ན་དེ་ནི་མེ་གཅིག་མ་གཏོགས་ཡོད་མ་རེད་དེ། མེ་ཆེན་པོ་དེ་མཐའ་བསྐོར་ནས་མེ་ཆེན་པོ་ཆེན་པོ་ཞེ་པོ་ཅིག་གི་སྐོར་སྐོར་ཆེན་པོ་ཅིག་མཐོང་གི་རེད་བ། དེ་དངོས་གནས་བྱས་ན་གོར་གོར་ཆེན་པོ་ཅིག་གི་མེ་ཅིག་ག་ཡེ་ཡོད་མ་རེད། མེ་རྒྱགས་པ་ཅིག་གི་རྩེ་ལ་མེ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཡིན་ན་ཡང་དེ་བསྐོར་བཞག་དུས་ཙམ་པ་དེ་ནི་འོ་དེ་ནི་མེ་ཆེན་པོ་མཐོང་གི་རེད། དཔེ་དེ་ག་ནང་བཞིན་གྱི་ད་ལྟ་འདིའི་སྐབས་ལ་དེ་ནི་ཧྲཱིཿ་དམར་པོ་གཅིག་ཡོད་རེད་དེ། དེ་ནི་རྦད་དེ་ཡང་ཡང་ཤུགས་ཆེན་པོ་ཅན་བསྐོར་ཡོང་དུས་དེ་ནི་རྦད་དེ་མགར་མའི་འཁོར་ལོ་བཞིན་དུ་འཁོར་ཟེར། འོ་མགར་མའི་འཁོར་ལོ་བཞིན་དུ་སྣང་ནས་དེ་ནི་དེའི་ཐུགས་ཀ་དེ་འདྲའི་འཁོར་བསྡད་པའི་སྐབས་དེ་ལ་དེ་ནི་བདེ་བ་ཆེན་པོ་གི་བདེ་བ་ཆེན་པོ་རྒྱས་ནས། བདེ་བ་ཆེན་པོ་རྒྱས་ནས་བྱུང་བསམ་པ་བྱས། སེམས་བདེ་བ་ཆེན་པོའི་ངང་ལ་ལྷོད་ཀྱིས་གློད། དེའི་བར་ཞིག་ན་དེ་ནི་འོ་དེ་ནི་ག་རེ་ཟེར་དགོས་རེད། འོད་ཟེར་སྣ་ཚོགས་པ་ཞིག་འཕྲོས་ཏེ་དེ་ནི་བདེ་བ་ཅན་གྱི་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ལ་འཕྲོས། དེ་དག་ཐམས་ཅད་ཀྱི་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མའི་ཐུགས་རྒྱུད་མཉེས་པར་བྱས། འོ་དེ་ནི་ཚང་མའི་ཐུགས་རྒྱུད་མཉེས་པར་བྱས། དེ་ནས་དེའི་སྐུ་ལས་འོད་དཔག་མེད་པའི་སྐུ་ཆེ་བ་ལ་ཡུངས་འབྲུ་ཆེ་བ་ལ་རི་རབ་ཙམ། ཆུང་བ་ལ་ཡུངས་འབྲུ་ཙམ་བྱུང་། གསུང་གི་ཆ་ནས་སྔགས་ཕྲེང་ཧྲཱིཿ་ཡིག་དམར་པོ་དང་བཅས་པ་དང་། དེ་ནས་ཐུགས་ལས་དེ་ནས་རྡོ་རྗེ་དམར་པོ་རྩེ་ལྔ་པ་ཆེ་བ་ལ་དེ་ནས་ད་ཅིག་ཁང་པ་དང་འདྲ་བ། ཚད་ཁང་པ་དང་རི་དང་དེ་ཚོ་འདྲ་བ། དེ་ནས་ཆུང་བ་ལ་དེ་ནས་ཡུངས་འབྲུ་ལྟ་བུ། འོ་དེ་འདྲའི་ཁ་བ་བུ་ཡུག་འཚུབ་པ་བཞིན་དུ་ཕེབས་སོང་བསམ་པ་བྱས། ཁ་བ་བུ་ཡུག་འཚུབ་པ་བཞིན་དུ་བྱོན་སོང་། མར་ཆར་པ་འདྲ་མ་སོང་ན་བབས་སོང་བསམ་པ་བྱས་ནས་དེ་ནས་བདག་མདུན་རྣམས་ལ་སིབ་སིབ་ཐིམ་པར་གྱུར་ཟེར། དེ་ནས་དངོས་གྲུབ་འདྲ་པོ་ཞུས། དེ་འདྲས་བྱས་ན་དེ་ཡི་ཉེ་བའི་བསྙེན་པ་ཟེར། འོ་དེ་ལྟ་བུ་གི་དེ་ནས་ཡོང་གི་ཡོད་རེད། ད་བྱིན་རླབས། ཉེ་བའི་བསྙེན་པ་ཟེར། ད་དེ་གི་དཔེ་དེ་གི་དེ་ནས་ད་དང་པོ་གང་ཟེར་དགོས་རེད། བླ་མ་འོད་དཔག་མེད་སྒྲུབ་པ་ལ་དེ་ནས་ཐག་ཉེ་བ། སྒྲུབ་ཐག་ཉེ་བ་ལ་སྒྲུབ་ཐག་ཉེ་བའི་ཁྱད་པར་ཆེན་པོ་ཡོད་པ་རེད། དེ་འདྲ་རེད། དེ་ནས་འོ་ད། དེ་འདྲས་བྱས། ད་དེ་ནས་དེའི་གཞུག་གུ་དེ་ལ་དེ་ནས་སྒྲུབ་པ། སྒྲུབ་པ་ཟེར་དུས་ཙམ་པ་ད་གཞན་དོན་དུ་ཅིག་དཔེར་ན་ད། མ་གཞི་ད་གཞན་དོན་ད་དུས་རྒྱུན་དུ་ཡོད་ཡོད་པ་རེད། གཞན་དོན་མེད་པ་རང་གཅིག་པུ་ད་ག་ནས་ཡོང་། དེ་བྱས་པས་དེ་ནི་ནང་པ་སངས་རྒྱས་པའི་ཆོས་སུ་མི་འགྲོ་བ་རེད། དེ་ཡིན་ན་ཡང་ད་ལྟ་འདི་ལ་དམིགས་བསལ་གྱི་ཡང་གཞན་དོན་དཔེར་ན་རོ་ཆོག་འདྲ་པོ་བྱེད་དགོས་ཡ་འདྲ་པོ། ཡང་ཅིག་རབ་གནས་ལ་སོགས་པ་བྱེད་རྒྱུ་འདྲ་པོ། ཨ་ནི་ཡང་དམིགས་བསལ་གྱི་ཅིག་འོ་དེ་ནི་གསོན་སྦྱང་བྱེད་ཡ་འདྲ་པོ། གཤིན་སྦྱང་བྱེད་ཡ་འདྲ་པོ། དེ་འདྲས་ཀྱི་ཡང་སྦྱིན་སྲེག་བྱེད་ཡ་འདྲ་པོ། དེ་འདྲས་ཡོད་པ་ཡིན་ན་དེ་ནི་ཡང་དེའི་ཐོག་ལ་དེ་ནི་ད་ལྟ་ལས་བུམ་རྟ་མགྲིན་དུ་བསྐྱེད་པ་དང་། དེ་ཙམ་མ་ཚད་པའི་དེ་ནི་ད་ལྟ་གཟུངས་སྔགས་རིང་པོ། གཟུངས་སྔགས་རིང་པོ་བཟླ་བ་ལ་སོགས་པ། དཔེར་ན་ད་ལྟ་ཚེ་འདས་ཐོག་དྲངས་ཟེར། དཔེར་ན་ཚེ་འདས་འདྲ་ཅིག་ཡིན་ན། ཚེ་འདས་ཐོག་དྲངས་འགྲོ་ཀུན་གྱི། སྡིག་སྒྲིབ་ཉེས་ལྟུང་བག་ཆགས་ཀུན། བ་མོར་ཉི་ཟེར་ཕོག་ལྟར་དག་ཟེར་ནས། འོ་དེའི་སྐུ་ལས་དེ་ནི་བདུད་རྩི་བུམ་པ་གང་བའི་གང་བདུད་རྩིར་གྱུར་ཟེར་ནས། ཨ་ནི་ན་མོ་རཏྣ་ཏྲ་ཡ་ཡ་ན་མོ་བྷ་ག་ཝ་ཏེ་ཟེར་ཡ། ད་དེ་བརྒྱ་རྩ་དེ་འདྲའི་བཟླས་ནས་དེ་འདྲའི་བྱེད་རྒྱུ་དེ་འདྲའི་གསུངས་འདུག་བ། འོ་ད་དེ་དེ་ནི་ང་རང་ཚོས་རྒྱས་པར་བྱེད་པ། རྒྱས་པ་དང་དེ་ནི་ཅིག་བྱང་ཆོག་ལ་སོགས་པ་བྱེད་པར་འདོད་ན་གསུངས་ནས་དེ་དཔེ་ཆའི་ནང་ལ་འདུག་བ། འོ་དེ་འདྲ་རེད་དེ། ད་དེ་དེ་ནས་ཅིག་ང་རང་ཚོ་ཉེ་བ་དང་ཅི་ཟེར་བསྙེན་པ་དང་ཉེ་བསྙེན་དང་སྒྲུབ་པ་གསུང་ཡ་དེ་དེ་འདྲ་རེད། ད་སེམས་ཅན་དམིགས་བསལ་གྱི་གཞན་དོན་དམིགས་བསལ་འདྲ་པོ་དེ་འདྲ་བྱེད་དགོས་ན་དེ་བྱེད་ཟེར། ད་དེའི་གཟུངས་སྔགས་དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་གསུངས་འདུག་བ། གཟུངས་འདི་ལན་གཅིག་བརྗོད་པས་ཀྱང་། བསྐལ་པ་འབུམ་དུ་བསགས་པ་ཡི། ལས་ཀྱི་སྒྲིབ་པ་བྱང་བར་འགྱུར། གཞན་ཡང་ཕན་ཡོན་དཔག་མེད་པ། བཅོམ་ལྡན་ཐུབ་པའི་ཞལ་ལས་གསུངས། གསུངས་འདུག་བ། འདི་ད་ལྟ་རཱ་ག་ཨ་སྱས་ཀྱིས་གསུངས་པ་རེད། རཱ་ག་ཨ་སྱས་ཀྱིས་གསུངས་པ་རེད། བཅོམ་ལྡན་ཐུབ་པའི་ཞལ་ལས་གསུངས་ཟེར། འདི་ཡང་གསུང་མཁན་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱའི་རྒྱལ་པོས་གསུངས་ནས་འདུག་བ། འོད་དཔག་མེད་པའི་གཟུངས་འདི་ནི་རྒྱུད་འབུམ་ནང་ན་བཞུགས་པ་ཡིན། བྱ་བའི་རྒྱུད་དུ་གཏོགས་པ་ལ་ཀྱང་ཡིན་ན་ཡང་བྱ་རྒྱུད་བླ་མའི་ལུགས་ཉམས་ལེན་ལུགས་འདི་སྦྱར་བ་འགལ་བ་མེད། ཚེ་གཟུངས་བྱ་རྒྱུད་ཡིན་ན་ཀྱང་དེ་ནི་བླ་མའི་ལུགས་ལ་སྦྱར་བ་དང་མཚུངས་པ་ཡིན་ཞེས་བདེ་ཆེན་ཞིང་སྒྲུབ་ཀྱི་ལྷན་ཐབས་རཱ་ག་ཨ་སྱས་སྦྱར་བ་ཡིན་གསུངས་འདུག་བ། ད་དེ་རེད། དེ་འདྲ་ཡིན་དུས་འདི་བྱིན་རླབས་ཆེན་པོ་བསམ་གྱིས་མི་ཁྱབ་པ་ཞིག་ཡིན་པ་རེད་འདུག་བ། བསྐལ་པ་འབུམ་དུ་བསགས་པའི་ལས་ཀྱི་སྒྲིབ་པ་ཐམས་ཅད་ཚར་གཅིག་མགོ་རྩ་ཚང་བ་ཅིག་བྱུང་ནས་བརྗོད་པ་ཡིན་ན་ལས་ཀྱི་སྒྲིབ་པ་ཐམས་ཅད་བྱང་བར་འགྱུར་བ་ཡིན་གསུངས་ནས་ཕན་ཡོན་དཔག་ཏུ་མེད་པ་བཅོམ་ལྡན་ཐུབ་པའི་དབང་པོ་རྒྱལ་བ་རྫོགས་པའི་སངས་རྒྱས་ཤཱཀྱ་ཐུབ་པས་གསུངས་ནས་འདུག་བ། འོ་དེ་འདྲ་རེད། ད་དེ་འདྲ་ཡིན་དུས། ན་ནིང་སྔ་མ་གཅིག་ལ་སྐྱབས་རྗེ་ཐུགས་སྲས་རིན་པོ་ཆེ་ གོང་མ་སྐུ་མདུན་ལ་ང་ཚོ་འདི་འདོན་ནས་བསྡད་དུས་ཙམ་པ་འོ་གསུང་གི་ཡོད། འདིའི་ནང་ནས་དེ་ནས་ད་ལྟ་ཆོ་ག་གི་འགྲོ་སྟངས་འདྲ་པོ་བྱས་ན་ད་འདི་ཆོ་གའི་འགྲོ་སྟངས་བྱས་ན་ད་ག་རང་འདི་ཨོཾ་ཨ་མི་དྷེ་ཝ་ཧྲཱིཿ་ཟེར་ཡ་དེ་མང་བ་བསགས། དེ་ནས་ཧྲཱིཿ་ཧྲཱིཿ་ཧྲཱིཿ་ཟེར་ཉེ་བསྙེན་དེ་དེ་ནས་ཉུང་ཉུང་བསགས་ཀྱི་འདུག་ཡིན་ན་ཡང་ད་རིང་ཁ་སང་གི་ཅིག་གི་ཉམས་མྱོང་དང་བསྟུན་ནས་བཤད་ཡོང་ན་ཧྲཱིཿ་ཧྲཱིཿ་དེ་མང་བ་བསགས་དགོས་པ་འདྲ་པོ་ཞིག་འདུག་པས། ཧྲཱིཿ་ཧྲཱིཿ་དེ་བྱིན་རླབས་ཀྱི་ཚན་ཁ་བསམ་གྱིས་མི་ཁྱབ་པ་རེད་ཟེར་བཀའ་ཆོས་ཅིག་གནང་དུས་ཞོར་དེ་ལ་དེ་འདྲ་ཞིག་གསུང་བ་དྲན་གྱི་འདུག་དེ་འདྲ་རེད། ཡིན་ན་ཡང་ད་ང་གསུང་བ་དྲན་གྱི་འདུག་མ་གཏོགས་ལག་ལེན་ན་དེ་འདྲ་བྱེད་ཀྱི་ཡོད་མ་རེད། ཧྲཱིཿ་ཧྲཱིཿ་100་མ་གཏོགས་འདོན་གྱི་ཡོད་མ་རེད། 100་ནས་ཧྲིབ་ཅིག་ཚར་འགྲོ་གི་རེད། དེ་ཧྲཱིཿ་ཧྲཱིཿ་100་དེ་མ་བྱས་ཏེ་དམིགས་པ་འདྲ་པོ་དེ་བང་འདྲ་ཅིག་བསྒྲིགས་ནས་ཏོག་ཙམ་ཅིག་ཨེ་ཡོང་བལྟས་ནས་ཏོག་ཙམ་བང་འདྲ་ཅིག་སྒྲིག་ག་བྱེད་དུས་ཨོཾ་རྫས་ཀྱི་ཧྲཱིཿ་ཧྲཱིཿ་ཟེར་གཡུག་དེ་ནས་མདུན་བསྐྱེད་བུམ་བསྐྱེད་ཟེར་ནས་མིན་མ་ཅུ་འགྲོ་བཞག་གི་རེད། དེ་འདི་ག་རེ་ཟེར་ན་ཧྲཱིཿ་ཧྲཱིཿ་ཧྲཱིཿ་ཟེར་དུས་100་དེ་མགྱོགས་པོ་ཚར་འགྲོ་གི་འདུག་བ། དམིགས་པ་དེ་ལས་སླ་པོ་ཅིག་ཡོང་གི་མི་འདུག་བ། དེ་འདྲ་རེད། དེ་བྱེད་དུས་ཅིག་ཡང་ཁྱེད་རང་ཚོས་དེ་འདྲའི་ཉམས་ལེན་གནང་མཁན་ཡོད་ན་དེ་ཧྲཱིཿ་ཧྲཱིཿ་དེ་ཏོག་ཙམ་མང་ཙམ་ཅིག་བསགས་ནས་དེ་དམིགས་པ་དེ་ཡག་པོ་ཅིག་ཡོང་བའི་ཐབས་ཤེས་བྱས་ནས་དེ་འདྲ་གནང་ན་ཡག་པོ་མེད་འགྲོ་བསམ། དེ་ཅིག་བྱིན་རླབས་ཆེན་པོ་བསམ་གྱིས་མི་ཁྱབ་པ་ཞིག་ཡིན་ས་རེད། ང་རང་དང་ཉམས་མྱོང་འདྲ་པོ་གང་ཡང་མེད་དེ་ཡིན་ན་ཡང་བླ་མ་རིན་པོ་ཆེ་དེ་འདྲའི་བཀའ་གནང་མྱོང་། དེ་འདྲ་རེད། མ་གཞི་ནས་སྤྱིར་བཏང་བསྙེན་པ་དང་ཉེ་བསྙེན་དང་དེ་ནས་སྒྲུབ་པ་དང་སྒྲུབ་ཆེན་ཟེར་ཡ་དེ་ཅིག་བསྙེན་པ་ལས་ཉེ་བསྙེན་དེ་གནད་འགག་ཆེ་ཡ་འདྲ་པོ། སྒྲུབ་པ་ལས་སྒྲུབ་ཆེན་དེ་གནད་འགག་ཆེ་ཡ་འདྲ་པོ་དེ་འདྲ་རེད་པ། མ་གཞི་སྤྱིར་བཏང་འགྲོ་སྟངས་འདྲ་པོ་བྱས་ན་ད་ཅིག་གནད་འགག་ཆེ་སྟངས་དེ་ཆེ་ལུགས་དེ་ཡང་ཁ་ཁ་བཤད་སྲོལ་དང་གསུང་སྲོལ་མང་པོ་དང་དེ་ནས་བཞེད་སྲོལ་མང་པོ་ཅིག་ཡོད་རེད། འོ་དེ་འདྲ་རེད། ཐུགས་རྗེ་ཆེ། ཨོཾ་ཨ་མི་དྷེ་ཝ་ཧྲཱིཿ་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 ཨོཾ་ཨ་མི་དྷེ་ཝ་ཧྲཱིཿ།